New diabetes patient. New diabetes patient, please share it. གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རེས་གཟའ་ཉི་མའི་ཐད་གཏོང་གི་ཨ་ནི་ངོ་དེབ་ཀྱི་ཁྱིམ་ཚང་ཆེན་པོ་འདི་ནང་མཇལ་བར་རྣམ་པ་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་རྣམ་པ་ཚང་མས་འདི་གང་མང་མང་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་དེ་རིང་གི་བརྗོད་གཞི་འདི་ད་འཛམ་བུ་གླིང་ནང་ལ་དཀའ་ངལ་ཆེ་ཤོས། ཨ་ནི་ནད་པ་མང་ཤོས། འོ་ད་ཅིག་འདི་འདྲའི་ཅིག་སྒང་ལ་བཤད་ཡ་ཡིན། དེ་ཨ་ནི་ཌའི་བི་ཊིས། ང་རང་ཚོ་ཡོངས་ཁྱབ་ཨིན་ཇི་ཡིན་ན་ཌའི་བི་ཊིས་རེད། ང་རང་ཚོ་བོད་པའི་སྐད་བཤད་པ་ཡིན་ན་ཨ་ནི་ཟ་ཁུ་གཅིན་སྙིའི་ན་ཚ། འོ་འདི་དང་འབྲེལ་བའི་སྐོར་ལ་ཨ་ནི་བརྙན་ཐུང་ཐད་གཏོང་འདི་མར་རྣམ་པ་ཚོའི་སྙན་ལམ་དུ་འབུལ་གྱི་ཡོད། འདི་འདྲ་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཞིག་དང་པོ་བརྒྱུད་སྐུལ་གནང་རོགས་གནང་། ད་ང་གི་དམིགས་ཡུལ་ངོ་མ་དེ་ག་རེ་རེད་ཟེར་ན། ང་རང་ཚོ་སྤྱི་ཚོགས་ག་པར་ཡིན་པ་ཡིན་ནའི་ཨ་ནི་ཅིག་ན་ཚ་མང་པོ་ཞེ་པོ་ཅིག་དྲག་བདེ་པོ་ཡོད་རེད། ཡིན་ནའི་དེ་ལ་ཨ་ནི་ནད་པ་དང་སྨན་པ་གཉིས་ཀ་གི་ངོས་ནས་འཐུས་ཤོར་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འོ་འདི་གི་རྐྱེན་པས་ཨ་ནི་ནད་པ་མང་པོ་ཞེ་པོ་ཅིག་མི་ཚེ་ཁོ་རང་སྨན་ཟ་དགོས་ཡག་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། འདིའི་རིགས་འདི་ལ་ཕན་ཐོགས་ཡོང་ཡག་ཅིག་དང་། ཨ་ནི་ཡང་གནད་དོན་མང་པོ་ཞེ་པོ་ཅིག་ཧ་མ་གོ་བའི་ཐོག་ནས་ཨ་ནི་མི་ཚེ་ཁོ་རང་སྨན་ཟ་དགོས་ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། འདིའི་རིགས་ལ་ཕན་ཐོགས་ཡག་ཅིག་བྱས། ཨ་ནི་ང་རང་ཚོ་བོད་སྨན་ལ་ཨ་ནི་དེང་སང་དུས་ཚོད་ལ་ཅིག་བོད་སྨན་པགས་ཟ་ཟ་ཟ་ཡིན་ལས་ཅིག་ཕན་ཡག་མི་འདུག་ཟེར་ཡག་གི་ད་ཅིག་བོད་སྨན་ལ་ཞྭ་མོ་ནག་པོ་ཟེར་ནའི་རེད། ཨ་ནི་ཅིག་མ་ཤེས་པ་ལ་ཨ་ནི་ད་ཅིག་གནས་ཚུལ་བཤད་པ་ཟེར་ནའི་རེད། འདི་དག་གི་ཨ་ནི་རྨོངས་གཉིད་སེལ་ཡག་གི་ཆེད་དུ་དང་། ཨ་ནི་བོད་སྨན་ཟེར་ཡག་འདི་ག་འདྲའི་ཅིག་ཡོད་མེད། དངོས་གནས་ཀྱི་ད་བོད་སྨན་གྱི་དོན་དམ་པའི་སྨན་པ་གཅིག་གིས་བོད་སྨན་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ནད་པ་ག་ཚོད་ལ་འགྲོ་བ་ག་ཚོད་ལ་ཕན་ཐོགས་ཀྱི་ཡོད་མེད། འོ་དེ་འདྲའི་གི་སྐོར་ལ་ངས་ད་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་གཙོ་བོ་ཅིག་ད་ང་རང་ཚོ་གི་ནད་པ་ཚོ་ལ་ཕན་ཡག་དང་སྤྱི་ཚོགས་ལ་ཕན་ཡག་ལྷག་པར་དུ་ང་རང་ཚོ་གི་རིག་གཞུང་ལ་ཕན་ཡག་ཆེད་དུ་རང་དམིགས་ནས་བཤད་ཀྱི་ཡོད། དེ་འདྲ་སོང་ཙང་ང་ཚོ་གི་དེང་དུས་ཀྱི་འཕྲུལ་ཆས་འདི་བེད་སྤྱོད་ཡང་དག་པ་ཅིག་བཏང་ཐུབ་པ་ཡིན་ན་དངོས་གནས་ཁོ་རང་གི་ཨ་ནི་ཅིག་ཕན་ཐོགས་མ་གཏོགས་གནོད་ཡོད་མ་རེད། བེད་སྤྱོད་ལོག་པ་ལ་བཏང་ཡིན་ན་ད་དེ་ཚང་མ་གནོད་རེད། དེ་འདྲ་སོང་ཙང་གནོད་སྐྱོན་གྱི་རྐྱང་རྐྱང་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོས་ང་ཚོའི་ལག་ཐོགས་ཁ་པར་ཡིན་ནའི་རེད། འཕྲུལ་ཆས་ཡིན་པ་ཡིན་ནའི་འདི་ཚོ་བེད་སྤྱོད་བཏང་ཤེས་པ་ཡིན་ན་ཚང་མ་རྒྱན་རེད། འོ་འདི་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་དང་པོ་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་ད་ཌའི་བི་ཊིས་ན་ཚ་ད་ལྟའི་དུས་ཚོད་འདི་ལ་ཕལ་ཆེར་འཛམ་བུ་གླིང་ནང་ལ་མི་དུང་ཕྱུར་མང་པོ་ལ་ན་གི་ཡོད་ཀྱི་རེད། ཡིན་ནའི་ཨ་ནི་ཕྱི་ལུགས་ཀྱི་སྨན་གྱིས་ནི་གཙང་མ་ཆགས་ཀྱི་ཡོད་མ་རེད། འོ་འདི་རེད། དེ་འདྲ་སོང་ཙང་ད་བོད་སྨན་རང་གི་ཟ་ཁུ་གཅིན་སྙི་ན་ཚ་གསར་པ་དམིགས་བསལ་གྱི་དེ་རིང་ཟ་ཁུ་གཅིན་སྙི་ན་ཚ་གསར་པ་དང་འབྲེལ་བའི་གནད་དོན་གྱི་སྒང་ནས་བཤད་ཡ་ཡིན། འདི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་དོ་སྣང་བྱས་པའི་རྣམ་པ་ཚོ་བརྒྱུད་སྐུལ་བྱེད་ཐུབ་པ་ཡིན་ན་ཨ་ནི་གཞན་ལ་ཕན་ཐོགས་པ་ཐུབ་ཀྱི་རེད། གཞན་ལ་ཕན་ཐོགས་པ་ཡིན་ན་ཆོས་རེད། དེ་འདྲ་སོང་ཙང་ཨ་ནི་ཆོས་ཀྱི་སྙིང་པོ་ངོ་མ་དེ་གཞན་ལ་ཕན་ཐོགས་ཡ་དེ་རེད། དེ་འདྲ་བའི་བྱ་བ་དེ་ཨ་ནི་གཞན་ག་འདྲས་ཅིག་ལ་ཕན་ཐོགས་རེད་ཟེར་ན། གཞན་ཕ་གི་ལ་ཕན་འདོགས་དགོས་ཡ་མེད་ཀྱོག་གི་མི་ཅིག་ལ་དངུལ་ཡོད་ཀྱོག་ཅིག་ལ་དངུལ་སྤྲད་པ་ཡིན་ན་ཁོ་ཆོ་མེད་ཀྱོག་ཆགས་རེད། ཕ་གིའི་དངུལ་མེད་མཁན་ཅིག་ལ་དངུལ་སྤྲད་པ་ཡིན་ན་ཁོང་དོན་དང་ལྡན་པའི་ཨ་ནི་ཆོས་ངོ་མ་ཆགས་པ། དེ་ནང་བཞིན་ནད་ཀྱིས་མནར་བའི་ནད་ཀྱི་སྡུག་བསྔལ་གྱིས་གཟིར་བའི་གང་ཟག་ཅིག་ལ་ཨ་ནི་ང་ཚོས་ནད་དང་དེ་དང་འབྲེལ་བའི་ཨ་ནི་འཕྲོད་བསྟེན་གྱི་ཤེས་བྱ་ཡིན་ནའི་རེད། སྐད་ཆ་ཅིག་བཤད་པ་ཡིན་ནའི་རེད། སྨན་ཅིག་སྤྲད་ཐུབ་པ་ཡིན་ནའི་རེད། གཞན་གྱིས་བཤད་པ་དེ་སོ་སོས་ཕར་གཞན་ཅིག་ལ་བརྒྱུད་སྐུལ་བྱས་པ་ཡིན་ནའི་རེད། ད་འདི་དངོས་གནས་ཀྱི་རླབས་ཆེན་གྱི་བྱ་བཞག་ཅིག་རེད། འདི་དེ་འདྲ་སོང་ཙང་ཨ་ནི་ཅིག་དོན་དམ་པའི་ཆོས་ཟེར་ཡ་འདི་ཨ་ནི་དཀའ་སྡུག་ནང་ལོགས་ལ་དཀའ་སྡུག་ག་འདྲའི་ཅིག་ནང་ལོགས་ལ་འཕྲད་ཡོད་པ་ཡིན་ནའི་ཐིམ་བསྡད་པ་ཡོད་ན་འདི་ལས་ཐར་ཐབས་བྱས་ནས་ཨ་ནི་རོགས་པ་བྱས་པ་ཡིན་ན་ད་འདི་ཆོས་ངོ་མ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཨ་ནི་ཅིག་སོ་སོ་གི་ཚོགས་དང་བསོད་ནམས་བསགས་ཡ་ཆ་བཞག་པ་ཡིན་ནའི་རེད། འདི་གི་ཕན་ཐོགས་ཀྱི་རེད། མི་རིགས་ཀྱི་རིག་གཞུང་ཅིག་ཕར་སྲུང་སྐྱོབ་དང་བརྒྱུད་སྐུལ་བརྒྱུད་བསྒྲགས་བྱེད་ཡ་ལ་ཡིན་པ་ཡིན་ནའི་འདི་གི་ཕན་ཐོགས་ཀྱི་རེད། ང་རང་ཚོ་སྤྱི་ཚོགས་ཀྱི་ཨ་ནི་དཔལ་འབྱོར་གྱི་ཐོག་ལ་ཡིན་པ་ཡིན་ནའི་འདི་གི་ཕན་ཐོགས་ཀྱི་རེད། འདི་རྣམ་པ་ཚོ་གིས་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། ད་ངས་ནམ་རྒྱུན་དུ་རྣམ་པ་ཚོས་དང་པོ་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། དེ་རིང་གི་བརྗོད་གཞི་ངོ་མ་འདི་New Diabetes Patient ཟེར་ཡ་འདི་སྐོར་ལ་ཡིན་རེད་བ། ཟ་ཁུ་གཅིན་སྙིའི་ནད་པ་ཚོ་གི་ཨ་ནི་ཅིག་མ་ཤེས་ཐབས་མེད་ཀྱི་ཨ་ནི་ཅིག་ད་བསླབ་བྱ་ཟེར་ནའི་རེད། གོ་རྟོགས་ཟེར་ནའི་རེད། འདི་ཆགས་ཀྱི་ཡོད་རེད། ངས་ནམ་རྒྱུན་དུ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་བདེ་སྐྱིད་ཟེར་ཡ་ཡོད་རེད་པ། ང་ཚོ་མི་ཚང་མ་ལ་བདེ་སྐྱིད་དགོས་ཀྱི་ཡོད་རེད། མི་ཚང་མ་ལ་སྡུག་བསྔལ་དགོས་ཀྱི་ཡོད་མ་རེད། མི་ཚང་མ་ལ་བདེ་པོ་དགོས་ཀྱི་ཡོད་རེད། མི་ཚང་མ་ལ་ནད་དགོས་ཀྱི་ཡོད་མ་རེད། དེ་རེད། དེ་འདྲ་སོང་ཙང་བདེ་སྐྱིད་ཟེར་ཡ་དེ་གི་རྩ་བ་དེ་འཕྲོད་བསྟེན་རེད། རེད་པ། འཕྲོད་བསྟེན་ཡག་པོ་བྱས་པ་ཡིན་ན་ཁྱེད་རང་ནད་ན་ཚ་ཡོང་གི་མ་རེད། ཁྱེད་རང་ན་ཚ་མ་བྱུང་པ་ཡིན་ན་ཁྱེད་རང་གི་རྣམ་དཔྱོད་དང་ཁྱེད་རང་གི་ཨ་ནི་ཅིག་སྐྱེ་བ་སྔོན་མའི་ལས་དང་བག་ཆགས་ཀྱི་མཐུན་རྐྱེན་ལ་བརྟེན་ནས་ཨ་ནི་ཁྱེད་རང་གིས་བྱེད་ཐུབ་ཡག་འདི་ཚང་མ་ཁྱེད་རང་གི་འབྲས་བུ་དེ་སྨིན་ཐུབ་ཀྱི་རེད། གལ་སྲིད་ཁྱེད་རང་ན་ཚ་བྱུང་པ་ཡིན་ན་ཨ་ནི་སྐྱེ་བ་སྔོན་མ་ལ་ཁྱེད་རང་ཞེ་པོ་ཅིག་ཡག་པོ་ཆགས་ཡ་ཡོད་པ་ཡིན་ནའི་ཁྱེད་རང་གི་ཚེ་འདི་ལ་ཁྱེད་རང་གི་ལུས་པོས་ཨ་ནི་སྐྱེ་བ་སྔོན་མའི་ལས་བཟང་པོ་འདི་ལ་མཉམ་དུ་ད་ག་སོང་དཔུང་རོགས་བྱེད་མ་ཐུབ་པའི་དབང་གིས་ཁྱེད་རང་ཡོང་གི་མ་རེད། དེ་འདྲ་སོང་ཙང་བདེ་སྐྱིད་ཀྱི་རྩ་བ་འདི་འཕྲོད་བསྟེན་རེད་ཤག་དེ་འདྲ་སོང་ཙང་ངས་རྣམ་པ་ཀུན་ཏུ་བདེ་སྐྱིད་ཀྱི་རྩ་བ་དེ་འཕྲོད་བསྟེན་རེད། ཨ་ནི་ཅིག་སྡུག་བསྔལ་སེལ་བར་བྱེད་ཡག་གི་རྩ་བ་དེ་ཡང་འཕྲོད་བསྟེན་རེད། འོ་འདི་འཕྲོད་བསྟེན་ཟེར་ཡག་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། འཕྲོད་བསྟེན་ཡག་པོ་ཤེས་པ་ཡིན་ན་བདེ་ཐང་དགོས་ཀྱི་རེད། བདེ་ཐང་ཟེར་ཡག་འདི་བདེ་སྐྱིད་ཀྱི་རྩ་བ་རེད། འོ་འདི་ཐུགས་ལ་བཞག་དགོས་ཀྱི་འདུག་རྣམ་པ་ཚང་མས་དང་པོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚང་མས་ངས་བཤད་པ་འདི་ཡག་པོ་གོ་གི་འདུག་གས། དང་པོ་འདི་ཞིག་ཞུ་འདོད་བྱུང་སོང་། ཨ་ནི་དེ་རིང་གི་བརྗོད་གཞི་འདི་ད་ཅིག་New Diabetes Patient གི་སྐོར་ལ་སྐད་ཆ་བཤད་པ་ཡིན། བཤད་ཡ་ཡིན། ད་ངས་དེ་ཡང་ཨ་ནི་ད་ག་ཚོད་ཚོད་བྱས་ནས་བཤད་ཀྱི་ཡོད་མ་རེད། བསྟན་འཛིན་འབྱོར་ལྡན། འདི་ཕར་ངའི་ཁ་པར་འདི་ཚོ་ནང་ཕར་འདི་ཕར་བརྒྱུད་སྐུལ་བྱ། བརྒྱུད་སྐུལ་བྱེད་རོགས་བྱ། ཉེན་སྐྱོབ་འབྱོར་ལྡན། ཀ་བ་དཀར་པོ་ཨ་མ་ལགས་རང་། འོ་འདི་རེད། འདི་འདྲ་སོང་ཙང་རྣམ་པ་ཚང་མས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་རྣམ་པ་ཚོ་དྲི་བ་ག་རེ་བཏང་ཡིན་ནའི་འགྲིག་གི་རེད། དྲི་བ་རབ་སོང་རབ་ལ་བྱུང་པ་ཡིན་ན་བོད་ཡིག་ཐོག་ནས་བཏང་གནང་རོགས་གནང་། དེ་མ་བྱུང་ན་ཨིན་ཇིའི་ཐོག་ནས་བཏང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་མང་པོ་ཅིག་གིས་འདི་བྱེད་ཀྱི་འདུག་ཐད་གཏོང་སྟོན་དུས་ཉི་མ་གཅིག་གོང་ལ་གཞུག་གུ་ལ་ཨ་ནི་དྲི་བ་བཏང་ཡ་ཞིག་འདུག་འདི་འདྲའི་རིགས་བྱས་པ་ནི་ངས་ལན་རྒྱག་ཐུབ་མ་རེད། ཐད་གཏོང་སྐབས་ལ། ཐད་གཏོང་ཨིན་ཇི་སྐད་དུ་མ་སོང་ནས་on the spot ཟེར་གི་རེད་པ། ཐད་གཏོང་བཏང་བའི་སྐབས་དེ་ག་རང་ལ་དྲི་བ་བཏང་ཡིན་ན་ངས་ལན་རྒྱག་ཐུབ་ཀྱི་རེད། ཡང་རྣམ་པ་ཚོ་མང་པོ་གཅིག་གིས་ཨ་ནི་ངས་ཐད་གཏོང་སྟོན་ཉི་མ་གཅིག་གཉིས་གཞུག་གུ་ལ་དྲི་བ་བཏང་ཡ་དེ་འདྲ་ཡོང་གི་འདུག་དེ་ཚོ་ལ་ངས་ལན་རྒྱག་ཐུབ་ཀྱི་མ་རེད། རྣམ་པ་ཚོ་གིས་ངེས་པར་དུ་དུས་ཚོད་ལ་གཟིགས་རོགས་གནང་ཞུ་ཡ་ཡིན། ད། དེ་རིང་ངའི་བརྗོད་གཞི་ཟ་ཁུ་གཅིན་སྙི་གསར་པའི་སྐོར་ལ་ཨ་ནི་ཅིག་གདམ་དགོས་ཡ་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་རྒྱུན་དུ་ནད་པ་མང་པོ་གཅིག་གིས་ཟ་ཁུ་གཅིན་སྙིའི་སྐོར་ལ་ཨ་ནི་སྐད་ཆ་དྲིས་བསྡད་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་རེད་བ། ད་ག་ནང་བཞིན་ཨ་ནི་ང་རང་གི་དེ་ལས་རྒྱ་གར་ནས་ཀ་ཟ་ཁུ་གཅིན་སྙི་ནད་པ་མང་པོ་ཞིག་སླེབས་བསྡད་ཀྱི་ཡོད། གཉིས་ནས་ཁ་སང་རང་ངའི་ངོ་དེབ་ནང་ལ་བླུགས་བཞག་ཡོད། རྣམ་པ་ཚོ་ལ་རེད་བ། རྣམ་པ་ཚོ་གིས་ཅིག་དོ་སྣང་བྱེད་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་ལ་ཚང་མ་རྒྱན་རེད། རྣམ་པ་ཚོ་ལ་ངས་བཤད་པ་དེ་ཚོ་རྣམ་པ་ཚོ་ལ་ཕན་ཐོགས་ཡ་རྐྱང་རྐྱང་རེད་མ་གཏོགས་རྣམ་པ་ཚོ་ལ་དུས་ཚོད་རྩ་བ་རང་ནས་འཕྲོ་བརླག་འགྲོ་གི་མ་རེད། རེད་པ། ད་ངས་འདི་བཤད་ཡ་དང་དེ་ཚོ་ཚང་མ་ངས་ང་ལ་ཅིག་ལྟད་མོ་ལྟ་མཁན་མང་པོ་ཅིག་བྱུང་ན་བསམ། བློ་དེ་འདྲའི་བཏང་ནས་བཤད་ཀྱི་ཡོད་མ་རེད། འདི་རྣམ་པ་ཚོ་གི་དང་པོ་ཐུགས་ལ་བཞག་དགོས་ཀྱི་འདུག་རེད་པ། ངས་བཤད་ཡ་འདི་སྤྱི་ཚོགས་རང་ལ་ཕན་ཡ་ཆེད་དུ་བཤད་ཀྱི་ཡོད། ང་ཚོ་གི་ཐད་གཏོང་དང་ནི་ཅིག་ཡུ་ཊུབ་དང་བི་ལོག་དེ་འདྲའི་མང་པོ་ཞེ་པོ་ཅིག་སོ་སོ་ལ་དངུལ་མང་པོ་ཡོང་ཡ་ཆེད་དུ་བི་ཝར་མང་པོ་བྱུང་པ་ཡིན་ན་དངུལ་རག་གི་ཡོད་རེད། འོ་དེ་འདྲའི་གི་ཁོ་ཚོ་སོ་སོ་འཚོ་བ་སྐྱེལ་ཡ་ཆེད་དུ་བྱེད་ཀྱི་ཡོད་རེད། ངས་འདི་ངའི་འཚོ་བ་སྐྱེལ་ཡ་ཆེད་དུ་བྱེད་ཀྱི་ཡོད་མ་རེད། ངས་འདི་གཙོ་བོ་ང་རང་ཚོ་མི་རིགས་དང་རིག་གཞུང་ལ་ཕན་ཡ་རང་ལྷག་པར་དུ་འགྲོ་བ་ནད་པ་ཨེ་ནི་ཅིག་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ལ་ཡིད་ཆེས་དང་ཨེ་ནི་ཅིག་བློས་འགེལ་ཡོད་མཁན་གྱི་ཨེ་ནི་ཧི་མ་ལ་ཡ་རི་རྒྱུད་ཡིན་ནའི་རེད། ཨེ་ནི་ཅིག་མ་ནས་མ་བལ་ཡུལ་ཡིན་ནའི་རེད། བོད་པ་ཡིན་ནའི་རེད། འབྲུག་པ་ཡིན་པ་ཡིན་ནའི་སུ་ལ་ཡིན་ནའི་ཨེ་ནི་ཕན་ཡག་གི་ཆེད་དུ་ཀུན་ལ་ཕན་ཡག་ཆེད་དུ་བཤད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ཅིག་ཡང་རྣམ་པ་ཚོ་གི་དབྱེ་བ་འདི་ས་མཚམས་འདི་ཕྱེ་དགོས་ཡ་འདི་གལ་ཆེན་པོ་རེད། ད་ངས་དེ་འདྲ་ཟ་ཁུ་གཅིན་སྙིའི་ན་ཚ་གི་སྐད་ཆ་བཤད་དགོས་ཡ་འདི་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན། ཨེ་ནི་ད་ང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཨེ་ནི་ཟ་ཁུ་གཅིན་སྙི་གི་སྐོར་ལ་བོད་སྨན་གྱི་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ཆགས་གསར་པ་སྐབས་ལ་སྨན་བཅོས་བྱས་པ་ཡིན་ན་དྲག་གི་ཡོད་མེད་དེ་ཕལ་ཆེར་མི་བརྒྱ་ཆ་99་ཙམ་ཅིག་ཧ་གོ་གི་ཡོད་མ་རེད། རེད་པ། ང་རང་ཚོ་སྨན་པ་རྒན་པ་ཚོ་གིས་སྔ་རབས་སྨན་པ་ཚོ་གིས་སྨན་བཅོས་གནང་བཞག་རྒྱུ་ཡོད་རེད་དེ། དྲག་བཞག་རྒྱུ་ཡོད་རེད་དེ། ཨེ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་མ་བཀྲམ་ཐུབ་ཀྱི་ཡོད་མ་རེད། མི་བོད་པ་ཅིག་ལ་ཕན་པ་ཡིན་ན་བོད་པ་དེ་མདུན་ལ་ཐོན་ནས་ང་ལ་ཕན་སོང་ན་ནི་སྐད་ཆ་བཤད་ཐུབ་ཀྱི་མ་རེད། ང་ངོ་ཚ་གི་འདུག་ང་འཚེར་གྱི་འདུག་ང་ལ་ན་ཚ་འདི་འདྲས་ཡོད་རེད་ཟེར་ལབ་ཡིན་ན་མི་དེ་ཚོས་ང་ལ་ཅིག་བསམ་མི་འགྲོ་བསམ། ང་ཚོ་སྤྱི་ཚོགས་ནང་ལ་རྣམ་རྟོག་དེ་འདྲས་ཅིག་སླེབས་ཀྱི་འདུག་ད་འདི་ང་ཚོ་སྤྱི་ཚོགས་ལ་གྱོང་ཆེན་པོ་རག་གི་འདུག་འདི་རེད་པ། ད་ཡང་ང་ཚོ་བོད་པ་དེ་ཚོ་ལ་རྒྱ་གར་གྱི་ཅིག་འདི་འདྲའི་གི་སྒང་ལ་འགྲོ། ཨ་ནི་ཅིག་སྨན་ཁང་དང་རྒྱ་གར་གྱི་འདི་འདྲའི་ཅིག་སྒང་ལ་འགྲོ་ནས་ཅིག་འདི་འདྲའི་ཅིག་བཤད་ད་ལབ་སོང་ན་ཨ་ནི་བོད་པ་གི་ཨང་དང་པོ་བཤད་གི་རེད། ཕལ་ཆེར་དངུལ་ཞེ་པོ་ཅིག་རག་གི་མི་འདུག་བསམ་བསམ་བྱས་ནས་རེད་པ། འོ་ད་འདི་ང་ཚོ་ནོར་འཁྲུལ་རེད་ཤག་བཤད་པ་ཡིན་ན་ག་པར་ཡིན་ནའི་གཅིག་པ་གཅིག་རྐྱང་བཤད་པ་ནི་ཡག་པོ་རེད། ང་རང་ཚོ་བོད་པ་ཡིན་ནའི་བཤད་ན་འགྲིག་གི་རེད། རྒྱ་གར་ས་ཆ་ལ་ཡིན་ནའི་བཤད་པ་ནི་གང་ལྟར་གཉིས་ཀ་ལ་ཕན་གི་རེད། ང་ཚོ་བོད་པའི་འཁྲིས་ལ་སླེབས་དུས་བཤད་ཀྱི་མེད་ཟེར་ལབ། རྒྱ་གར་འཁྲིས་ལ་སླེབས་དུས་བཤད་ཀྱི་ཡིན་ཟེར་ལབ་པ་ཡིན་ན་འདི་ང་ཚོ་ནོར་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། རེད་པ། ད་ཟ་ཁུ་གཅིན་སྙིའི་ན་ཚ་ལ་ཨེ་ནི་ང་གཅིག་པོ་གིས་ཕན་པ་དེ་འདྲའི་གང་ཡང་མ་རེད། ང་རང་ཚོ་སྨན་པ་གོང་སྨན་རྩིས་ཁང་སྨན་པ་ཨེ་ནི་ཅིག་ཝཱ་ར་ཎ་སི་སྨན་པ་ཅོག་པོ་རིགས་ཀྱི་སྨན་པ་ལ་སོགས་པ་སྨན་པ་ཐོན་བཞག་རྒྱུ་མང་པོ་ཞེ་པོ་ཅིག་གིས་ཕན་ཡོད་རེད། ཡིན་ནའི་འདི་ང་ཚོ་མདུན་ལ་མར་སྟོན་ཐུབ་ཀྱི་ཡོད་མ་རེད། འདི་དཀའ་ངལ་ཆེ་ཤོས་གཅིག་རེད། རེད་པ། དེ་འདྲ་སོང་ཙང་ཁྱེད་རང་ཚོ་ལ་ཡིན་ནའི་ད་ངས་ཐེངས་མང་པོ་བཤད་པ་ཡིན། ང་རང་ཚོ་སྤྱི་ཚོགས་ནང་ཁྱེད་རང་ཚོ་སྨན་པ་སུ་བསྟེན་པ་ཡིན་པ་ཡིན་ནའི་སྨན་པ་དེ་གིས་སྨན་བཅོས་བྱས་ནས་ཁྱེད་རང་གི་ན་ཚ་དེ་ཡག་པོ་དྲག་སོང་ན་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལ་སྟོན་དགོས་རེད། ང་ཚོ་གི་རིག་གཞུང་ལ་རྒྱབ་སྐྱོར་བྱ་གི་རེད། ནད་པ་དེ་དག་ལ་ཨེ་ནི་ཅིག་སེམས་གསོ་ཐེབས་ཀྱི་རེད། ནད་པ་དེ་དག་ལ་སེམས་ཤུགས་གསར་པ་ཅིག་འཕར་ཡོང་གི་རེད། རེད་པ། འོ་དེ་འདྲས་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་བསམ་བློ་ཏོག་ཙམ་ང་ཚོ་བསྒྱུར་བཅོས་གཏང་དགོས་ཡ་དེ་གལ་ཆེན་པོ་རེད། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་ལྟ་འཛམ་བུ་གླིང་སྒང་ལ་ཨེ་ནི་ཅིག་ཚན་རིག་གི་ཨེ་ལོ་པེ་ཏིག་ལབ་རེད་པ། ཨེ་ལོ་པེ་ཏིག་གི་སྨན་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་བརྗོད་གཞི་དངོས་སུ་འགོ་བཙུགས་ཀྱི་ཡོད། ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ལ་ཨེ་ནི་ཨེ་ལོ་པེ་ཏིག་གིས་ག་ཚོད་ཕན་གྱི་ཡོད་དང་ང་རང་ཚོ་སྲོལ་རྒྱུན་བོད་སྨན་གྱིས་ག་ཚོད་ཕན་གྱི་ཡོད་དངོས་སུ་དཔང་རྟགས་དང་བཅས་པ་བྱས་ནས་ཨེ་ནི་རྣམ་པ་ཚོའི་སྙན་ལམ་ལ་ཕུལ་ཡག་ཡིན། ད་འདི་ངས་གོ་རྟོགས་སྤེལ་ཡག་རང་གི་ཆེད་དུ་ཡིན་རེད་པ། ད་ལྟ་བར་དུ་ཨེ་ལོ་པེ་ཏིག་འཛམ་བུ་གླིང་ནང་ལོགས་ལ་སླེབས་ནས་ལོ་ཕལ་ཆེར་ད་100་མན་དུ་འགྲོ་ཡོད་ཀྱི་རེད། རེད་པ། བརྒྱུད་རིམ་འདིའི་ནང་ལོགས་ལ་ཟ་ཁུ་གཅིན་སྙིའི་ན་ཚ་གི་དཀའ་ངལ་ཡོད་མཁན་དུང་ཕྱུར་མང་པོ་བྱུང་ཡོད་རེད། བྱུང་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཅིག་ཟ་ཁུ་གཅིན་སྙིའི་ན་ཚ་གི་རྐྱེན་བྱས་ནས་རྒྱ་སྨན་ཟས་ནས་གྲོངས་བསྡད་མཁན་དུང་ཕྱུར་མང་པོ་བྱུང་ཡོད་རེད། ཡིན་ནའི་ད་ལྟ་བར་དུ་དུང་ཕྱུར་མང་པོའི་ནང་ལོགས་ནས་ད་ལྟ་བར་དུ་ཨ་ནི་རྒྱ་སྨན་ཟས་ནས་ཟ་ཁུ་གཅིན་སྙིའི་ན་ཚ་ག་རེ་ཡིན་པ་ཡིན་ནའི་རེད། རྒྱ་སྨན་ཟས་ནས་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ཆགས་པ་དེ་སིང་དྲག་ཆགས་བཞག་པ་ཅིག་ཁོང་ཚོ་ལ་དཔང་རྟགས་དུ་མ་སོང་ནས་སྟོན་ཡག་རྩ་བ་རང་ནས་ཡོད་མ་རེད། རེད་པ། འོ་འདི་རེད། ད་རྒྱ་ནག་ནང་ལོགས་ནས་ཅིག་ཐོན་གྱི་ཡོད་རེད། འདི་ཌའི་བི་ཊིས་ཊའིབ་2་ལ་དེ་འདྲའི་བྱས་ནས་དེ་འདྲའི་ཡོང་གི་འདུག་ཟེར་ཡག་ཅིག་ཡོང་གི་ཡོད་རེད། འདི་ད་ལྟ་དངོས་སུ་གི་དེ་བྱུང་ཡོད་མ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཚོ་སེམས་ལ་བཞག་དགོས་དེ་གལ་ཆེན་པོ་རེད། ཟ་ཁུ་གཅིན་སྙིའི་ན་ཚ་ལ་ཨ་ནི་རེད་པ། ཟ་ཁུ་གཅིན་སྙིའི་ན་ཚ་འདི་ལ་རྒྱ་སྨན་གྱི་ངོས་ནས་ན་ཚ་འདི་གི་ཨ་ནི་དང་པོ་ན་ཚ་ངོས་འཛིན། ན་ཚ་སིང་དྲག་འགྲོ་བ་ལ་གནད་དོན་ག་འདྲའི་ཡིན་པ་ཡིན་ནའི། ཁྱེད་རང་གི་ཁ་པར་འཕྲོ་བརླག་འགྲོ་བ་ཡིན་པ་ཡིན་ནའི། ཁྱེད་རང་མི་གཞན་གྱི་མཉམ་དུ་དཀའ་ངལ་འཕྲད་པ་ཚོ་འཐབ་འཛིང་ཤོར་བ་ཡིན་ནའི་རེད། ཁྱེད་རང་གི་ཚོང་ཁང་ལ་རྐུ་མ་ཤོར་བ་ཡིན་ནའི་རེད། ནང་ལ་རྐུ་མ་ཤོར་བ་ཡིན་ནའི་རེད། ཁྱེད་རང་གི་ཤིང་ཏོག་འདི་མར་སྐམ་ཡོང་གི་ཡོད་ནའི་རེད། གནད་དོན་ག་འདྲའི་ཡིན་པ་ཡིན་ནའི། ཨ་ནི་ཅིག་གནད་དོན་འདི་གི་བྱུང་རྐྱེན་ངོ་མ་རྒྱུ་རྐྱེན་ངོ་མ་དེ་མ་བཙལ་བ་ལ་གནད་དོན་ཟེར་ཡ་དེ་གཙང་མ་བཟོ་ཐུབ་ཀྱི་མ་རེད། རེད་པ། ང་རང་ཚོ་ཁྲིམས་ཁང་ལ་འགྲོ་བ་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་དྲང་པོ་གང་ལམ་ནས་ཕྱིན་ཡིན་པ་ཡིན་ན་གནད་དོན་འདི་གི་རྒྱུ་རྐྱེན་ངོ་མ་འདི་གས་རྩད་བཅད་ནས་གཞི་ནས་ཨ་ནི་ཐག་གཅོད་བྱས་ནས་ཨ་ནི་གཙང་མ་བཟོ་གི་ཡོད་རེད་པ། འོ་དེ་ནང་བཞིན་ན་ཚ་ཟེར་མཁན་འདི་ལས། ཨ་ནི་གནད་དོན་ན་ཚ་ཟ་ཁུ་གཅིན་སྙིའི་ན་ཚ་ཟེར་ཡ་འདི་ག་རེ་བྱས་ནས་ཡོང་གི་འདུག་གས། འདི་ད་ལྟ་བར་དུ་ཨ་ནི་ཨེ་ལོ་པེ་ཐིག་མོ་ཌརན་སའེན་སི་གི་མེ་ཌི་སིན་གི་སིས་ཊམ་གི་རྩ་བ་རང་ནས་ཤེས་ཀྱི་ཡོད་མ་རེད། འདི་ཤེས་ཀྱི་མེད་པ་སོང་ཙང་ད་ལྟ་བར་དུ་ཨ་ནི་ནད་པ་དུང་ཕྱུར་མང་པོ་ཕྱི་ལུགས་ཀྱི་སྨན་དངུལ་འགྲོ་སོང་འབུམ་མང་པོ་བཏང་ནས་ཟས་ཡོད་རེད་དེ། ན་ཚ་སླེབས་པ་ནས་མ་ཤི་བར་དུ་རྒྱ་སྨན་ཟས་ནས་ཨ་ནི་ན་ཚ་སིང་དྲག་ཆགས་པ་རྩ་བ་རང་ནས་བྱུང་ཡོད་མ་རེད། ད་འདི་གིས་ག་རེ་སྟོན་གྱི་ཡོད་རེད་པས། ཁོང་ཚོ་གིས་གོང་ལ་ངས་བཤད་བཞག་པའི་ནད་ཀྱི་རྒྱུ་ཧ་གོ་གི་ཡོད་མ་རེད། ད་རྐྱེན་ད་ཧ་གོ་གི་ཡོད་པ་ཆ་བཞག་ཞུ། རྒྱུ་འདི་ཧ་གོ་གི་ཡོད་མ་རེད། རྒྱུ་འདི་ཧ་གོ་གི་མེད་དུས་ཙ་ནས་ཨ་ནི་ན་ཚ་ཟེར་ཡ་དེ་མེད་པ་བཟོ་ཡ་ལ་ཡོང་མི་སྲིད་པ་ཆགས་བསྡད་ཡོད་རེད། རེད་པ། ང་རང་ཚོ་སྡུག་བསྔལ་ཤེས་དགོས་ཀྱི་ཡོད་རེད། སྡུག་བསྔལ་སྤང་བར་བྱ་བ་ལ་སྡུག་བསྔལ་གྱི་རྒྱུ་ཤེས་དགོས་ཀྱི་ཡོད་རེད། འདི་རེད། ཨ་ནི་ཁྱེད་རང་ཁ་སྐོམ་གྱི་འདུག་ན་ཁ་སྐོམ་པར་བྱ་བའི་ཁ་སྐོམ་ཡག་འདི་སེལ་ཡག་ཁ་སྐོམ་ཡག་སེལ་བར་བྱེད་པའི་དངོས་པོ་ག་རེ་དགོས་ཀྱི་ཡོད་རེད། ཆུ་དགོས་ཀྱི་ཡོད་རེད། ཇ་དགོས་ཀྱི་ཡོད་རེད། ཆང་དགོས་ཀྱི་ཡོད་རེད། ཨ་རག་དགོས་ཀྱི་ཡོད་རེད། འདིའི་རིགས་དེ་བྱུང་བ་ཡིན་ན་ཁ་སྐོམ་ཡག་གི་རིགས་དེ་རླན་ཞིང་གཤེར་བ་ཅིག་གིས་སེལ་དགོས་ཀྱི་ཡོད་རེད་པ། འོ་འདི་རེད། ཁ་སྐོམ་གྱི་འདུག་ཁྱེད་རང་གིས་ཨ་ནི་རྡོ་ཟས་ན་ཁ་སྐོམ་པ་དྲག་གི་རེད་པས། དྲག་གི་མ་རེད་པ། འོ་དེ་བཞིན་དུ་ཨ་ནི་ཕྱི་ལུགས་ཀྱི་སྨན་གྱིས་ཟ་ཁུ་གཅིན་སྙིའི་ན་ཚ་ལ་རྩ་འགོག་འགྲོ་ཡག་འདི་ད་ལྟ་བར་དུ་བྱུང་མེད་པའི་རྒྱུ་མཚན་འདི་ཁོང་ཚོ་གི་ནད་ཀྱི་རྒྱུ་ཧ་གོ་གི་མེད་རེད། དེ་འདྲ་སོང་ཙང་ད་ལྟ་བར་དུ་ཨ་ནི་དཀའ་ངལ་འདི་ནང་ལ་ན་ཚ་གི་རྟགས་འདི་ན་ཚ་གི་རྟགས་ཟེར་བ་རླུང་ལངས་ཡས་སྐབས་ལ་སེམས་གསོ་འདྲ་པོ་བྱེད། ཚ་བའི་སྐབས་ཚ་བ་འཕར་བའི་སྐབས་ལ་སེམས་གསོ་འདྲ་པོ་བྱེད། འོ་ད་གཡས་གཡོན་ལ་རྐུ་མ་སླེབས་ཡོད་ས་དེ་ཚོ་ནས་གཡས་གཡོན་ལ་དམག་མི་བཀྲམ་འདྲ་པོ་འོ་འདི་འདྲའི་ནང་བཞིན་བྱས་རེད་མ་གཏོགས། ཨ་ནི་ཁོ་ཚོ་གི་ན་ཚ་གི་རྒྱུ་ངོ་མ་འདི་དང་ན་ཚ་རྩ་བ་རང་རྩ་འགོག་ཕྱིན་བཞག་པ་ཅིག་ད་ལྟ་བར་དུ་བྱུང་ཡོད་མ་རེད། ད་འདི་ཨ་ནི་མོ་ཌརན་སའེན་སི་གི་ཕམ་ཁ་ཆེ་ཤོས་དེ་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་མང་ཚང་མ་ཨ་ནི་ཚན་རིག་ལ་ཞེ་པོ་ཅིག་རྨོངས་པ་གི་ཨ་ནི་ཅིག་སོ་སོ་མི་གཞན་གྱི་བྷི་རེན་ཝོ་ཤི་བྱས། སོ་སོ་མི་གི་ཨ་ནི་ཅིག་བྲན་གཡོག་ཟེར་ནའི་རེད། ཚོང་གི་ལག་ཆ་ལྟ་བུ་བཟོས་པ་འདི་ཨ་ནི་སོ་སོ་གི་ཧ་མ་གོ་བ་ཕྱིན་འདིའི་འོག་ཏུ་ཤོར་བཞག་པ་འདི་ཡང་སྤྱི་ཚོགས་རང་གི་གྱོང་ཆེན་པོ་ཞེ་པོ་ཅིག་རེད། འོ་འདི་ཅིག་བརྗོད་འདོད་བྱུང་སོང་བ། ད་རྣམ་པ་ཚོ་ངོས་ནས་ཡང་ཨ་ནི་ཅིག་ཚན་རིག་གི་ད་ལྟ་བར་དུ་ཕྱི་ལུགས་ཀྱི་སྨན་ཟས་ནས་ཨ་ནི་ནད་པ་སིང་དྲག་གཅིན་སྙི་ན་ཚ་སིང་དྲག་ཆགས་པ་དེ་འདྲ་ཡོད་ན་ནི་ང་ལ་གསུང་རོགས་གནང་། འཛམ་བུ་གླིང་ཁོ་རང་གི་ཨ་ནི་ཅིག་རྣམ་པ་ཚོ་གུ་གུལ་ནང་ལ་གཟིགས་དང་ཡོད་མ་རེད། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། འདི་གཅིག་རེད། ད་གཉིས་པ་འདི་ད་འོ་ན་བོད་སྨན་ལྟ་བུ་སྲོལ་རྒྱུན་གྱི་སྨན་གྱི་བོད་སྨན་གྱི་ཨ་ནི་ཟ་ཁུ་གཅིན་སྙི་ན་ཚ་སིང་དྲག་བཏང་ཐུབ་ཀྱི་རེད་པས་མ་རེད་པས་ཟེར་དྲི་བ་འདི་རེད། བཏང་ཐུབ་ཀྱི་རེད་དེ། ག་རེ་བྱས་ནས་བཏང་ཐུབ་ཀྱི་རེད་ཟེར་ན་བོད་སྨན་གྱི་ཟ་ཁུ་གཅིན་སྙི་ན་ཚ་གི་ཨ་ནི་རྒྱུ་ག་རེ་བྱས་ནས་ཡོང་གི་ཡོད་རེད་དེ་ཤེས་ཀྱི་ཡོད་རེད། དེ་རེད། དེ་འདྲ་སོང་ཙང་། ཕྱི་རྒྱལ་གྱི་སྨན་ཅིག་གིས་ཁྱེད་རང་ཚོ་ཕྱི་རྒྱལ་གྱི་སྨན་མོ་ཌརན་སའེན་སི་མེ་ཌི་སིན་གྱི་ཨ་ནི་གཅིན་སྙིའི་སྨན་བཏང་དུས་ད་ནས་སྨན་གཅིན་སྙི་རང་གི་སྨན་བཏང་གི་རེད། ཨ་ནི་དེ་གི་ཕོ་བ་ལ་མ་གནོད་ཡག་གི་ཕོ་བ་ལ་མ་གནོད་ཡག་གི་སྨན་དེ་གི་ཟུར་ཕོག་གི་སྨན་སྨན་པ་ཁག་ཅིག་གིས་དེ་ལ་ཕོ་སྨན་མཉམ་དུ་བཏང་གི་རེད། དེ་ཡང་ཨ་ནི་ཕོ་བ་ཡག་པོ་ཡོང་ཡག་ཆེད་དུ་བཏང་གི་ཡོད་མ་རེད། གཅིན་སྙིའི་སྨན་འདི་གིས་ཕོ་བ་ལ་གནོད་ཀྱི་ཡོད་རེད། འདི་སོང་ཙང་ཁོ་ཚོས་ཁོ་ལ་ཕོ་སྨན་འདི་ཅིག་བཏང་བཞག་གི་ཡོད་རེད། འདི་རེད། ད་ང་ཚོ་བོད་སྨན་གྱི་གཞུང་ལུགས་ནང་ལོགས་ལ་སྡོམ་ཆེན་པོ་ཞེ་པོ་ཅིག་བསྐྱོན་ཤོག་རེད། ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་ཅིག་སྡོམ་ཆེན་པོ་བསྐྱོན་ཡོད་རེད། ཁོང་ནད་དེ་ལ་ཡང་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་གཉིས་གསུངས་ཡོད་རེད། དྭངས་མ་མ་ཞུ་བ་ཟེར་ཡ་འདི་ད་ལྟ་ཟ་ཁུ་གཅིན་སྙི་ན་ཚ་དང་འབྲེལ་བ་ཡོད་པའི་ཨ་ནི་ནད་རིགས་ཡོད་དོ་ཅོག་ལ་གོ་དགོས་ཀྱི་ཡོད་རེད། རེད་པ། འོ་དེ་གཅིག་རེད། ད་ག་ནང་བཞིན་གྱི་ད་ཕྱི་ལུགས་ཀྱི་སྨན་གྱི་ད་རྣམ་པ་ཚང་མ་གསན་དགོས་ཡ་དེ་གལ་ཆེན་པོ་རེད། རྣམ་པ་ཚོ་དྲི་བ་ཡོད་ན་བཏང་ཤོག་ཨ། ཕྱི་ལུགས་ཀྱི་སྨན་གྱི་སིས་ཊམ་མོ་ཌརན་སའེན་སི་སིས་ཊམ་གྱི་རེད་པ། མིའི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་སིས་ཊམ་གྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་གཟུགས་པོའི་ནང་ལོགས་ལ་རྫས་གཅིག་ཚང་མི་འདུག་ན་ཨ་ནི་ཕྱི་ལོགས་ནས་བླུག་དགོས་ཡ་དེ་ཁོང་ཚོས་བཤད་ཀྱི་ཡོད་རེད་ད། ཁོང་ཚོ་གིས་ཐོག་མ་ཉིད་ནས་ང་ཚོ་གི་ཕོ་བ་ལ་སྦྱོར་བ་ཕོ་བ་མཆིན་པ་དོན་ལྔ་ཟེར། ང་ཚོ་བོད་པས་བཤད་པ་ཡིན་ན་དོན་ལྔ་ཟེར་སྦྱོར། ཕྱི་ལུགས་ཀྱི་འདི་ལ་དོན་ལྔ་བཤད་ཀྱི་ཡོད་དམ་མེད་དམ་ཧ་གོ་མེད། ང་ཚོ་གི་དོན་ལྔ་དང་སྣོད་དྲུག་ཟེར། ང་ཚོ་གཟུགས་པོའི་ནང་ལ་ཡོད་པའི་ཨ་ནི་ཕོ་བ་སྙིང་གློ་བ་མཆིན་པ་མཆེར་པ་མཁལ་མ་ཟེར་ཡག་གི་འདི་གྱད་ལ་ནང་ཁྲོལ་འདི་གྱད་ལ་དོན་ལྔ་དང་སྣོད་དྲུག་བཤད་ཡོང་གི་རེད། འདི་གྱད་དངོས་བསྟན་རེད། འདི་མ་ཡིན་པ་ཤུགས་བསྟན་ཡོང་ཆོག་གི་ཡོད་རེད། རེད་པ། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་གཞུང་ལུགས་ནང་ལོགས་ལ་ Digestion System འཇུ་བྱེད་ཀྱི་མ་ལག་གི་སྐབས་ལ་ཡང་སྡོམ་ཆེན་པོ་ཞེ་པོ་ཅིག་སྐྱོན་ཡོད་རེད། འདི་ཕྱི་ལུགས་ཀྱིས་ཤེས་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་འཇུ་བྱེད་ཀྱི་མ་ལག་གི་སྐབས་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། འདི་དཔེ་གནད་འགག་ཆེན་པོ་རེད། ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། བད་ཀན་མྱག་བྱེད་དག་པས་མྱག་ག་བྱེད། རོ་མངར་ལྦུ་བ་ཅན་གྱུར་བད་ཀན་སྐྱེད་གསུངས་པ་རེད། བད་ཀན་མྱག་བྱེད་ཟེར་ཡག་འདི་གིས་ཨ་ནི་ཟས་འདི་གྱད་རྡུར་རྡུར་བཟོ་གི་རེད། རྡུར་རྡུར་བཟོས་པའི་གཞུག་གུ་ལ་ཕོ་བ་ནང་ལ་སླེབས་ཡོང་དུས་ཙ་ནས་ཨ་ནི་འདི་གིས་ཨ་ནི་གཟུགས་པོའི་ནང་ལ་ས་བཅུད་ནུས་པ་འཕེལ་གྱི་རེད་ཟེར་རྡོག་རྡོག་ས་བཅུད་ནུས་པ་ཟེར་ཡག་འདི་ད་དེང་དུས་ཀྱི་སྐད་ཆ་བཤད་པ་ཡིན་ན་ཨ་ནི་གུལ་ཀོས་ལབ་ཡག་རེད། རེད་བ། འོ་འདི་རེད། ད་དཔེ་ཆུང་ཆུང་ཅིག་བཞག་འོང་ཁྱེད་རང་ཚོར་བ། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ལ་བི་ཊ་མིན་སི་ཌི་ཕི་ཤེན་སི་འདུག་ཨའི་རོན་ཌི་ཕི་ཤེན་སི་འདུག་ཨ་ནི་གང་ཟག་ཉོག་ཀོག་ཅིག་ཚང་མི་འདུག་ཀལ་ཤི་ཡམ་ཌི་ཕི་ཤེན་སི་འདུག་ཁོང་ཚོས་ཁྲག་ཧེ་མོ་གོ་ལོ་བིན་ལོ་འདུག་ལབ་ཁོང་ཚོས་བླུག་གི་འདུག་སྨན་རྐྱང་རྐྱང་སྤྲད་བཞག་གི་འདུག་འདི་ཚང་མ་ཁོང་ཚོ་ཚོང་གི་ལྟ་གྲུབ་སྒང་ནས་བཤད་ཀྱི་ཡོད་རེད་མ་གཏོགས་ཁྱེད་རང་གི་འཕྲོད་བསྟེན་གྱི་ཆེད་དུ་བཤད་ཀྱི་ཡོད་མ་རེད། འདི་གཅིག་ཤེས་དགོས་ཀྱི་རེད། དེ་འདྲ་སོང་ཙང་ད་ག་རེ་བསམ་བཏང་དགོས་ཀྱི་རེད་ལབ་ཡིན་ན། དཔེར་ན་ང་ཚོ་གི་ཌའི་བི་ཊིས་ལོ་ཆགས་པ་ཡིན་ན། ཤུ་གར་འདི་ཁ་ལག་མེད་པ་ཅིག་གྲོད་ཁོག་ལྟོགས་པ་ཡིན་ན་འདར་སིག་རྒྱག་གི་འདུག་དེའི་སྐབས་ལ་ང་ཚོ་གི་ཁ་ལག་ག་རེ་བཟས་པ་ཡིན་ནའི། ཁྱེད་རང་གི་ཁ་ལག་ག་རེ་བཟས་པ་ཡིན་ནའི་སྐར་མ་གཉིས་གསུམ་གྱི་ནང་ལ་ཕོ་བ་ནང་ལ་ཁ་ལག་སླེབས་སོང་ན་ཁྱེད་རང་འདར་སིག་རྒྱག་ཡ་དེ་བརླག་འགྲོ་གི་རེད། འདི་ག་རེ་སྟོན་དགོས་པ་རེད། ཕོ་བ་ནང་ལོགས་ལ་ཁྱེད་རང་གི་ཁ་ལག་མངར་མོ་ཟས་ནའི་རེད། སྐྱུར་མོ་ཟས་ནའི་རེད། ཁ་ཚ་པོ་ཟས་ནའི་རེད། ཁག་ཏིག་ཟས་ནའི་རེད། བྲོ་བ་ཡོད་པ་ཟས་ནའི་རེད། བྲོ་བ་མེད་པ་ཟས་ནའི་རེད། འོ་འདི་གིས་ཨ་ནི་ཁྱེད་རང་གི་གཟུགས་པོའི་ནང་ལོགས་ལ་རང་བཞིན་གྱིས་མངར་མོ་བཟོ་གི་ཡོད་རེད། ཁྱེད་རང་གིས་མངར་མོ་མེད་པ་ཅིག་བཟས་པ་ཡིན་ནའི་བཟོ་ཐུབ་ཀྱི་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ཤེས་དགོས་ཀྱི་ཡོད། དེ་འདྲ་སོང་ཙང་ང་ཚོ་གི་དེང་སང་ན་ཚ་མང་པོ་ཞེ་པོ་ཅིག་ལ་ཨ་ནི་ཅིག་ཁོང་ཚོ་གི་ཕྱི་ལོགས་ནས་ད་ཅིག་སབ་སི་ཊུ་ཊུ་རེད་བ། འོ་འདི་འདྲའི་བླུག་གི་འདུག་འདི་ཁྱེད་རང་ཚོ་བླུག་རྒྱུ་ཡོད་མ་རེད་ཟེར། གསལ་པོ་ཅིག་ཞུ་འདོད་བྱུང་སོང་། ད་གཉིས་པ་འདི་ད་ལྟ་ཕོ་བ་གི་སྐབས་ལ་བད་ཀན་མྱག་བྱེད་དག་པས་མྱག་པ་བྱེད། རོ་མངར་ལྦུ་བ་ཅན་གྱུར་བད་ཀན་སྐྱེད་ཟེར་དུས་ཙ་ནས་ག་རེ་ལབ་ཀྱི་ཡོད་རེད། འོ་ཕོ་བ་གི་ནང་ལོགས་རང་ལ་ཁྱེད་རང་གི་ཁ་ལག་ག་རེ་བཟས་པ་ཡིན་ནའི་ཕོ་བ་རང་ནང་ལོགས་ལ་ཨ་ནི་ང་ཚོ་གི་ད་ཅིག་དེང་དུས་ཀྱི་འབྱུང་བ་ལྔ། འབྱུང་བ་ལྔའི་ནུས་པ་དང་འབྲེལ་བའི་གཟུགས་པོའི་ནང་ལ་དགོས་ཡག་གི་ནུས་པ་ཚང་མ་ཕོ་བ་རང་གིས་བཟོ་གི་རེད། འདི་བཤད་ཀྱི་ཡོད། འདི་ཅིག་ཤེས་དགོས་རེད། དེ་ནས་ད་ག་རེ་བཤད་དགོས་རེད་ཟེར་ན། མ་ཞུ་བ་གི་སྐབས་ལ། དྭངས་མ་མ་ཞུ་བའི་སྐབས་ལ་ཨ་ནི། མ་ཞུ་བ་བྱུང་བ་ཡིན་ན་ཨ་ནི་ཁྲག་དང་འབྲེལ་བའི་ན་ཚ་ཡོད་དོ་ཅོག་ཡོང་གི་རེད་གསུངས་ཡོད་རེད། ད་ཁྲག་དང་འབྲེལ་བའི་ན་ཚ་ཟེར་ཡ་འདིའི་ནང་ལོགས་ལ་ད་ན་ཚ་ང་རང་ཚོ་དེང་སང་གི་ན་ཚ་ད་ཅིག་གི་ཀེན་སར་དང་ཀེན་སར་གྱི་རིགས་སུ་གྱུར་པ་ཡོད་དོ་ཅོག་ཁྲག་གི་ཞག་རྩི་གི་ནད་ཡོད་དོ་ཅོག་ཨ་ནི་ད་ཅིག་གཟུགས་པོའི་དོན་ལྔ་སྣོད་དྲུག་ལ་ཁྲག་དང་ཆུ་སེར་དང་འབྲེལ་བའི་ན་ཚ་ཡོད་དོ་ཅོག་འདི་དྭངས་མ་མ་ཞུ་བ་དང་འབྲེལ་བ་ཡོད་རེད། འོ་འདི་སོང་ཙང་བོད་སྨན་གྱི་གཞུང་ལུགས་ནང་ལོགས་ནས་ན་ཚ་ཐམས་ཅད་ཀྱི་རྒྱུ་ག་རེ་རེད་འདུག་བས། རྐྱེན་ག་རེ་རེད་འདུག་འདི་ཤེས་ཀྱི་ཡོད་རེད། ན་ཚ་འདི་རྒྱུ་འདི་ལ་བརྟེན་ནས་ན་ཚ་འདི་བྱུང་ཤག་རེད་བ། ཁྱེད་རང་གིས་ལས་ངན་པ་འདི་བསགས་པ་ལ་བརྟེན་ནས་སྐྱེ་བ་འདི་ལ་ཁྱེད་རང་འབྲས་བུ་འདི་མྱོང་དགོས་ཀྱི་འདུག་ཁྱེད་རང་སྐྱེ་བ་སྔོན་མ་ལས་བཟང་པོ་འདི་བསགས་པ་བྱས་པ་ལ་བརྟེན་ནས་ཁྱེད་རང་ལ་སྐྱེ་བ་འདི་ལ་ལས་བཟང་པོ་འདི་ཐོབ་ཤག་ཟེར་སྦྱོར་བ། འོ་འདི་ནང་བཞིན་ང་ཚོ་བོད་སྨན་གྱིས་ལབ་ཐུབ་ཀྱི་ཡོད་རེད། འདི་འདྲ་བ་འདི་ཕྱི་ལུགས་སྨན་གྱིས་ལབ་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་མི་ཚེ་ཁོ་རང་སྨན་ཟ་དགོས་ཡ་རྒྱུ་མཚན་འདི་འདི་རེད། འདི་གཅིག་ཤེས་དགོས་ཀྱི་ཡོད་རེད། རེད་བ། ད་དེ་ནས་ཟ་ཁུ་གཅིན་སྙིའི་ན་ཚ་གསར་པ། ད་ཟ་ཁུ་གཅིན་སྙིའི་ན་ཚ་རྙིང་པ་ཚོ་ལ་བོད་སྨན་ཟས་ནས་སིང་དྲག་འགྲོ་ཡ་འདི་དཀའ་ལས་ཁག་པོ་རེད། ད་གསར་པ་ཚོ་ལ་སིང་དྲག་འགྲོ་གི་འདུག་དེ་ཡང་ངས་ད་ཁ་སང་རང་འདི་ནང་ལོགས་ལ་བརྙན་ཐུང་གཅིག་བླུགས་ཡོད། རྒྱ་གར་ཁོ་རང་འཁྲིས་ལ་ཡོད་རེད། ངས་སྐད་ཆ་བཤད་ནས་རེད། ཀར་ནཱ་ཊ་ཀའི་སྐད་རྒྱབ་ནས་བླུགས་ཡོད། ད་ག་ནང་བཞིན་དེའི་གོང་ལ་ཡིན་ནའི་ངས་ཨ་ནི་ཅིག་རྒྱ་གར་གྱི་བརྟག་དཔྱད་བྱེད་ཕྱོགས་ཀྱི་རི་པོར་དེ་ནི་མང་པོ་ཅིག་ངོ་དེབ་ནང་ལ་བླུགས་ཡོད། ཁྱེད་རང་ཚོ་དོ་སྣང་བྱས་པ་ཡིན་ན། འོ་དེ་ཅིག་ད་དེ་འདྲ་བ་ཅིག་ཚན་རིག་པ་ལ་བྱུང་སོང་ན་ད་ཁོ་ཚོས་འུར་རྒྱག་ནས་ཉི་མ་གཅིག་གཉིས་ནང་ལ་ཟླ་བ་གཅིག་གཉིས་ནང་ལ་ཁོ་ཚོ་ཆོག་པ་བཟོས་འགྲོ་གི་རེད། འོ་དེ་ང་ཚོ་གི་འུར་རྒྱག་ཡ་དེ་མ་རེད། ད་དངོས་གནས་བྱས་ན་འུར་རྒྱག་ཡིན་ན་ནད་པ་མང་པོ་ཅིག་ལ་ཕན་གྱི་རེད་དེ། ཡིན་ནའི་འདི་ཡང་དེ་འདྲའི་བྱས་ནས་ཡང་འདི་ལ་ཚོང་གི་ལྟ་བ་སླེབས་ནས་ཡང་ཅིག་སྨན་པ་གི་སེམས་འཁྲུག་འགྲོ་གི་རེད་བ། དེ་འདྲ་སོང་ཙང་གནད་དོན་མང་པོ་ཅིག་ལ་ལྟ་རྟོག་བསམ་བློ་བཏང་དགོས་ཀྱི་རེད། འོ་འདི་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ཁྱེད་རང་ཚོ་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ག་འདྲས་ཡིན་པ་ཡིན་ནའི་རེད་བ། Type1、Type2、Pre-diabetes ད་ཁོང་ཚོས་མང་པོ་བཤད་བསྡད་ཀྱི་འདུག་ག་འདྲས་ཡིན་པ་ཡིན་ནའི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཟ་ཁུ་གཅིན་སྙིའི་ན་ཚ་ཁྱེད་རང་ཚོ་ག་འདྲས་ཡིན་པ་ཡིན་ནའི་ཁྱེད་རང་ཚོ་བརྟག་དཔྱད་བྱས་ནས་ཨ་ནི་ཕ་སི་ཊིང་འདི་དངོས་གནས་བྱས་ན་100ནས་90བར་དུ་ཅིག་རྒྱུག་གི་ཡོད་རེད་བ། དེ་ནས་400 500 ཕ་སི་ཊིང་400 500སླེབས་ཀྱི་ཡོད་ན་རྒྱ་སྨན་མ་ཟ་རང་ཟ་རེད། ཕ་སི་ཊིང་འདི་300 400འདི་སླེབས་ཀྱི་ད་400སྒང་ལ་སླེབས་ཀྱི་ཡོད་ན་རྒྱ་སྨན་མ་ཟ་རང་ཟ་རེད། ཕ་སི་ཊིང་འདི་100དང་ 80 190 120 སྐབས་རེ་200སླེབས་པ་ཡིན་ན་ལམ་སང་རྒྱ་སྨན་མ་ཟ། རེད་པ། རྒྱ་སྨན་མ་ཟ་བ་བྱས་ནས་ཟ་ཁུ་གཅིན་སྙི་ན་ཚ་གསར་པ་ག་འདྲས་ཕྱིན་པ་ཡིན་ན་ཁྱེད་རང་ཚོ། དང་པོ་རྒྱ་སྨན་ཁྱོན་ནས་མ་ཟ། ག་རེ་བྱེད་དགོས་རེད་པས། དང་པོ་ཁྱེད་རང་བོད་སྨན་མ་ཟ། ངས་བོད་སྨན་ཟ་ཞུ་ལབ་ཀྱི་མེད། རྒྱ་སྨན་ཟ་ཞུ་ལབ་ཀྱི་མེད། རེད་པ། ངེད་ཀྱིས་དེ་ཚོང་གི་ཆེད་དུ་ལབ་ཀྱི་མེད། ངེད་ཀྱིས་དེ་ཁྱེད་རང་རང་ལ་ནད་པ་རང་ཚོ་ལ་དོ་བདག་ཚོ་ལ་ཕན་ཡག་ཆེད་དུ་ལབ་ཀྱི་ཡོད། དེ་འདྲ་སོང་ཙང་དང་པོ་ག་རེ་བྱེད་དགོས་རེད། ཁྱེད་རང་ཚོ་བདུན་ཕྲག་གཅིག་རིང་ལ་ཨ་ནི་ཁ་ལག་མངར་མོའི་རིགས་སུ་ཁ་ལག་དེ་གྱད་ཚང་མ་འཛེམ། ཨ་ནི་ཞོགས་ཀས་དང་དགོང་དག་ཤིང་ཏོག་དང་རྗེན་པ་འདྲ་མི་འདྲ་ཟ་གི་འདུག་དེ་ཚོ་མ་ཟ། ཨ་ནི་འོ་མ་པེ་ཀེ་ཊི་འོ་མ་མ་འཐུང་། འོ་འདི་ཡག་པོ་བྱས། ཨ་ནི་དགོང་དག་བདུན་ཕྲག་རེ་ལ་ཐེངས་གཉིས་གཉིས་དགོང་དག་ཁ་ལག་མ་ཟས་པ་བསྡད། འདི་གིས་ཞེ་པོ་ཕན་གྱི་རེད་ཀྱང་། འདི་གནད་འགག་ཆེན་པོ་རེད། ཨ་ནི་ལུས་རྩལ་རྩེད། རེད་པ། ཨ་ནི་སྐྱུར་ཏོག་མང་ཙམ་ཟ། སྐྱུར་ཏོག་ཨ་ནི་རྩམ་པ་ཟ། རྩམ་པ་འདི་ནས་ཀྱི་རྩམ་པ་ཟ་ཐུབ་ན་ཡག་པོ་ཡོད་རེད། འོ་འདི་ཡག་པོ་བྱེད་དང་། ཁྱེད་རང་གི་ཟ་ཁུ་གཅིན་སྙི་ན་ཚ་སངས་དྲག་འགྲོ་གི་རེད། བདུན་ཕྲག་གཅིག་ནང་ལོགས་ལ། དེ་དུས་ཀས་མ་ཕྱིན་པ་ཡིན་ན་དེ་ནི་ཁྱེད་རང་བདུན་ཕྲག་གཅིག་ནང་ལ་བརྟག་དཔྱད་བྱེད། སྔོན་མ་ག་ཚོད་དེ་ད་ལྟ་ཁྱེད་རང་གི་ཁ་ལག་ཌའི་ཊི་ཟེར་བ་ཟས་སྤྱོད་སྤང་བླང་བྱས་ནས་ག་ཚོད་ཚོད་དེ་ནས་མར་ཆག་གི་འདུག་ན་མུ་མཐུད་ནས་ཁྱེད་རང་ཟས་སྤྱོད་སྤང་བླང་ད་ག་རང་བྱེད་བཞག་ཤོག་ཁྱེད་རང་གི་ན་ཚ་སངས་དྲག་འགྲོ་ཡ་ཡིན་པ་ཐེ་ཚོམ་རེད། རྒྱ་སྨན་ཟ་དགོས་མ་རེད། བོད་སྨན་ཟ་དགོས་མ་རེད། འདི་གཅིག་རེད་དང་པོ། རེད་པ། ད་སྨན་ཟ་གི་མེད་ཟེར་མཁན་ཚོ་ལ་ངས་བསླབ་བྱ་འདི་རེད། གོ་རྟོགས་སྤེལ་ཡ་དེ། ད་གལ་སྲིད་ཁྱེད་རང་ཚོ་ང་བོད་སྨན་ཟ་གི་ཡིན། ང་དེ་མགྱོགས་པོ་དྲག་དགོས་ཀྱི་འདུག་ལབ་ཡིན་ན་ཟས་སྤྱོད་དེ་གོང་ནང་བཞིན་བྱེད་དགོས་རེད། ཨ་ནི་བོད་སྨན་ཟ་ཆོག་གི་རེད། བོད་སྨན་ཟས་པ་ཡིན་ན་ཞོགས་ཀས་དང་དགོང་དག་ཟ་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ཉིན་གུང་མ་ཟས་ནས་འགྲིག་གི་རེད། ཉིན་གུང་ཁ་ཅིག་ལ་དཀའ་ངལ་འདུག་ཟེར་མཁན་དེ་ཚོ་ལ་ཡང་ཉིན་གུང་དཀའ་ངལ་མེད་མཁན་ཡིན་པ་ཡིན་ན་ཞོགས་ཀས་ཉིན་གུང་དགོང་དག་ཟ་དགོས་ཡ་དེ་གལ་ཆེན་པོ་རེད། ག་ཟེར་ན་ང་ཚོ་འབྱུང་བ་བཞིའམ་ངེས་པ་རླུང་མཁྲིས་བད་ཀན་གསུམ་དང་འབྲེལ་བ་ཡོད་དུས་ཙང་ནས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་བཏང་དགོས་ཀྱི་རེད། དེའི་སྐབས་སུ་ཡང་སྨན་ངེས་པར་དུ་ཟ་ཁུ་གཅིན་སྙིའི་སྨན་ཟ་དགོས་མ་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ཤེས་དགོས་ཀྱི་ཡོད་རེད། རེད་པ། ད་ལྟ་ང་གི་རྒྱ་གར་ནད་པ་འདི་ལ་ཁོ་གིས་དང་པོ་དང་རྐྱང་ཟ་ཁུ་གཅིན་སྙི་ན་ཚ་ཡོད་དུས་185རེད། 195རེད་ཅིག་རེད་ཤག་ཕ་སི་ཊིང་འདི་ལ། རེད་པ། ཨ་ནི་ཁོ་གིས་ཟླ་བ་གསུམ་བོད་སྨན་ཟས་རེད། བོད་སྨན་ཟས་ནས་དང་པོ་འདི་ལ་ཁོ་བོད་སྨན་ཁྱོན་ནས་མ་ཟས་གོང་ལ་ཁོ་རྒྱ་སྨན་ཟ་ཡོད་མ་རེད། ད་ཁ་ཐུག་ང་རྩར་སླེབས་པ་རེད། ཁོ་ཚོ་ནད་པ་གཞན་དག་བརྒྱུད་ནས་སླེབས་པ་རེད། ང་རྩར་སླེབས་དུས་ཙ་ནས་185ཡིན་ན་195ཡིན་ན་གཅིག་རེད་ཤག་ཨ་ནི་ཟླ་བ་གཅིག་གཞུག་གུ་ལ་165ཆགས་རེད། དེ་ནས་ཟླ་བ་གཅིག་གཞུག་གུ་ད་ལྟ་95ཆགས་རེད། དཔེ་དེ་གཅིན་སྙི་མེད་པ་རང་ཆགས་ཡོད་རེད། འོ་འདུག་ཟེར། ད་དེ་ནི་འདུག་ལམ་སང་གཅིན་སྙི་མེད་པ་ཆགས་དང་ལམ་སང་སྨན་བཀག་ཡ་ཡོད་མ་རེད། སྨན་ཟླ་བ་གཅིག་སྤྲད། ཨ་ནི་དེ་ནས་གཞུག་གུ་ལ་སྨན་དེ་ཉུང་རུ་ཉུང་རུ་ཉུང་རུ་བཏང་དགོས་ཡ་དེ་གལ་ཆེན་པོ་རེད། འདི་རེད། དེ་འདྲ་སོང་ཙང་ཨ་ནི་ཟ་ཁུ་གཅིན་སྙི་ན་ཚ་ལ་བོད་སྨན་གྱིས་ཕན་གྱི་རེད། ད་ངས་འདི་ལ་ཁོ་ལ་ཡིན་ན་ཟས་སྤྱོད་དེ་ཚོ་ཏག་ཏག་ལབ་ཡོད་རེད། དེ་རང་ཚོ་ལའང་ལབ་པ་ནང་བཞིན་ངས་ཁོ་ལ་ཟ་ཁུ་གཅིན་སྙི་གི་སྨན་སྤྲད་ཡོད་མ་རེད། ངས་ཁོ་ལ་ཕོ་བ་དང་མཆིན་པ་དང་མཆེར་པ་དང་དེ་ཚོའི་སྨན་སྤྲད་ནས་དྲག་ཡོད་རེད། དེ་གཅིན་སྙི་གི་སྨན་སྤྲད་ཡོད་མ་རེད་ད། གཙོ་བོ་དོན་ལྔ་སྣོད་དྲུག་དང་འབྲེལ་བའི་ཨ་ནི་གཅིན་སྙི་གི་རྒྱུ་ངོ་མ་དེ་ག་རེ་རེད། འདི་ལ་གཞི་བཞག་ནས་མཆིན་པ་དང་འབྲེལ་ནས་བྱུང་དུས། མཁལ་མ་དང་འབྲེལ་ནས་བྱུང་དུས། མཆེར་པ་དང་འབྲེལ་ནས་བྱུང་དུས། ཕོ་བ་དང་འབྲེལ་ནས་བྱུང་དུས། འོ་གཤེར་ཤ་རྨེན་བུ་དང་འབྲེལ་ནས་བྱུང་དུས། འོ་འདི་ལ་གཞི་བཞག་ནས་སྨན་སྤྲད་པ་རེད། སྤྲད་དུས་ད་ནི་ན་ཚ་རང་བཞིན་གྱིས་གཙང་མ་ཆགས་ཚར་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་འདི་རེད། བོད་སྨན་ཟ་གི་ཡིན། བོད་སྨན་དེ་མགྱོགས་སྨན་དེ་ན་ཚ་དེ་མགྱོགས་པོ་དྲག་ཡག་ཐབས་ཤེས་བྱེད་དུ་ཟ་གི་ཡིན་ལབ་པ་ཡིན་ན་དེ་འདྲས་ཟ་ཡ་ཡོད་རེད། འོ་ད་དེ་འདྲས་བྱས་པ་ཡིན་ན་ཁྱེད་རང་ཚོ་ཟ་ཁུ་གཅིན་སྙི་ན་ཚ་སངས་དྲག་འགྲོ་གི་རེད། འདི་རེད། ད་ཁྱེད་རང་ཚོ་ཨོ་ང་བོད་སྨན་ལ་ཡིད་ཆེས་མེད། རྒྱ་སྨན་ཟ་གི་ཡིན་ན་ཁྱེད་རང་ཚོ་ཟ་ན་འགྲིག་གི་རེད། མི་ཚེ་ཁོ་རང་ཟ་བཞག་ཤོག་རྒྱ་སྨན་གྱིས་སངས་དྲག་འགྲོ་རྒྱུ་ཕར་ཙམ་བཞག་ནས་ཁྱེད་རང་རྒྱགས་པ་ཆགས་ཀྱི་རེད། ཨ་ནི་ད་དུང་ཁྱེད་རང་གི་མཁལ་མ་དེ་འཕྲོ་བརླག་འགྲོ་སྲིད་ཀྱི་རེད། ཁྱེད་རང་གི་ཕོ་བ་འབུད་ཀྱི་རེད། ཁྱེད་རང་གི་མིག་སྐྱོ་རུ་འགྲོ་གི་རེད། ཁྱེད་རང་གི་དྲན་པ་ཉམས་ཀྱི་རེད། མ་འོངས་པ་ལ་ཁྱེད་རང་ལ་པྲོ་སི་ཊེཊ་དཀའ་ངལ་དང་དཔུང་པ་ནད་པ་ལབ་ཀྱི་འདུག་དེང་སང་། ཨ་ནི་ཌའི་བི་ཊིས་ན་ཚ་ཡིན་ལབ་ནས་དཔུང་པ་ན་བ་ཅིག This is due to diabetes ལབ་ཀྱི་འདུག་ཨ་ནི་བཟོ་ཡ་ཡོད་མ་རེད་ལབ་ཀྱི་འདུག་འོ་འདིའི་རིགས་དེ་ཡོང་གི་རེད་ཁྱེད་རང་ཚོ་ལ། དེ་འདྲ་སོང་ཙང་འདི་འདྲའི་ཡོང་སྙིང་འདོད་ཀྱི་མི་འདུག་ན། ཡིན་གཅིག་མིན་གཅིག་ཟ་ཁུ་གཅིན་སྙི་ན་ཚ་གསར་པ་ཚོ་གིས་བོད་སྨན་ཟ་དགོས་ཀྱི་ཡོད་རེད། རེད་བ། བོད་སྨན་ཟ་སྙིང་མ་འདོད་པ་ཡིན་ན་ཁྱེད་རང་ཟས་སྤྱོད་བོད་སྨན་དང་རྒྱ་སྨན་གང་དགོས་མ་ཟ་མ་ཟས་པ་བྱས་ནས་ཟས་སྤྱོད་ཡག་པོ་བྱེད་དང་ཁྱེད་རང་དྲག་གི་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། ཧང་སང་ཡག་གི་གལ་ཆེན་པོ་རེད། ད་འདི་དེ་རིང་གི་སྔོན་འགྲོའི་ཨ་ནི་བརྗོད་གཞི་འདི་བྱས། ད་དེ་ནས་མར་ཟ་ཁུ་གཅིན་སྙི་དང་འབྲེལ་བའི་ཁྱེད་རང་ཚོ་ཨ་ནི་ག་རེ་ཡིན་ནའི་འགྲིག་གི་རེད། ཨ་ནི་ཟ་ཁུ་གཅིན་སྙི་ན་ཚ་ལ་ཁྱེད་རང་ཚོ་ང་རྩ་ནས་སྨན་ལེན་འདོད་ཡོད་པ་ཡིན་ན་ང་ལ་ཁ་ཐུག་ཐད་ཀར་འབྲེལ་བ་བྱས་ནས་འགྲིག་གི་རེད། ངས་སྨན་བཏང་གི་ཡོད་རེད། ངས་ཕྱི་རྒྱལ་ལ་མང་པོ་ཅིག་ལ་བཏང་ནས་དཔེ་ཡག་པོ་ཕན་ཡོད་རེད། རྒྱ་གར་གྱི་གཡས་གཡོན་ཁ་ཤས་ལ་བཏང་ནས་ཡག་པོ་ཞེ་པོ་ཕན་ཡོད་རེད། འོ་འདི་རེད། འདི་ཡང་ཨ་ནི་མང་པོ་ཅིག་སོ་སོའི་ཟ་སྟངས་གཏོང་སྟངས་དང་འབྲེལ་བ་ཡོད་རེད། ད་སྨན་པ་གིས་ཏག་ཏག་སྤྲད་ཀྱི་རེད། ཨ་ནི་སོ་སོ་གི་ཟ་སྟངས་གཏོང་སྟངས་འདི་སྨན་པ་མཉམ་དུ་ལག་གདང་སྦྲེལ་དང་བརྒྱ་ཆ་100ནས་100ཕན་གྱི་འདུག་འོ་འདི་ཅིག་ཞུ་འདོད་བྱུང་སོང་ཞུ་ཡ་ཡིན། ད་རྣམ་པ་ཚོ་ནི་དྲི་བ་ཡོད་ན། དེ་ནས་མར་དྲི་བ་བཏང་གནང་ཤོག་ཨ། ངས་དྲི་བ་ལ་ལན་རྒྱབ་ཀྱི་ཡིན། ཨ་ནི་དྲི་བ་བཏང་དུས་ཙམ་ནས་རྣམ་པ་ཚོ་གང་ཐུབ་ཐུབ་ཅིག་བོད་ཡིག་བྲིས་བཏང་གནང་ཤོག་ཨ་ལོ། ཨ་ནི་ད་མི་50་ཙམ་ལྟ་གི་འདུག་ཨ་ནི་རྣམ་པ་ཚོ་ད་དུང་འདི་གང་མང་མང་ཞིག་བརྒྱུད་སྐུར་གནང་རོགས་གནང་། མི་ཆུང་ལྷག་པ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་རྣམ་པ་ཚོ་གིས་གང་ཐུབ་ཐུབ་ཅིག་ཀརྨ་གུ་རུང་ལགས་འཚམས་འདྲི་ཡོད། ཀརྨ་གུ་རུང་ལགས་འཚམས་འདྲི་ཡོད། ཨ་ནི་ནེ་པཱལ་ལ་རམ་རོ་ཚ། བསོད་ནམས་ལགས། ལྷག་པ་ཚེ་རིང་ལགས། དཀོན་མཆོག་བསྟན་འཛིན་ལགས། བསྟན་འཛིན་སྐལ་བཟང་ལགས། ཉི་མ་བུ་ཁྲིད་ལགས། རྣམ་པ་ཚང་མ་ལ་ད་མཚན་སྨོས་པ་དང་མ་སྨོས་པ་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་དེ་ནས་མར་དྲི་བ་ག་རེ་ཡོད་ན་བཏང་གནང་ཤོག་ཨ། དྲི་བ་བཏང་གནང་རོགས་གནང་རེད་བ། ན་ཚ་དང་འབྲེལ་བའི་དྲི་བ་བཏང་གནང་རོགས་གནང་། ད་དེ་ནས་མར་ད་མཆན་མི་འདུག་ཨ། རྣམ་པ་ཚོ་དྲི་བ་བཏང་གནང་ཤོག་ཨ། ད་ང་དེ་ནས་མར་འགྲོ་གི་ཡོད། ད་དྲི་བ་ཅིག་སླེབས་འདུག་ཨ། དྲི་བ་བཏང་གནང་ཤོག་ཨ། དྲི་བ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ཨ་མ་དྲི་བ་མང་པོ་ཞེ་ཅིག་འདུག་སྨན་པ་མཆོག་སླར་ཡང་མཇལ་བ་དགའ་པོ་བྱུང་སོང་། བློ་གྲོས་བྱང་ཆུབ་ལགས་འཚམས་འདྲི་ཡོད། སླར་ཡང་མཇལ་བ་དགའ་པོ་བྱུང་། དེ་སྔོན་རེས་གཟའ་ཉི་མར་ཐད་གཏོང་གནང་དུས་ཨེམ་ཆི་ལགས་ཏཱ་ར་མཆོག་གིས་ས། ང་རང་ཟླ་བ་མང་པོ་སྔོན་ནས་གཟི་འཐོམ་དང་། ནག་འཐོམ། མགོ་འཁོར་རང་བཞིན་གྱི་གཟུགས་པོ་སྐམ་པོ་ཆགས་པ་དེ་རླུང་ནད་ཀྱི་རྐྱེན་པས་མ་རེད། རྩ་ཡི་རྐྱེན་པས་རེད། ངེད་ཀྱི་སྐར་མ་ཁ་ཤས་ནང་སེང་དྲག་གཏོང་ཐུབ་ཀྱི་རེད་ཅེས་གསུངས་བྱུང་ས། ངེད་ཀྱི་ངོ་ཤེས་པ་རྩ་ལྟ་མཁན་དང་ཚིགས་བཟོ་བསྡད་མཁན་ཞིག་ལ་བསྟན་པ་ཡིན། ཁོང་གིས་ང་ལ་ང་དཀར་འདུག་གསུངས་སོང་ས། ཁོང་གིས་ང་ལ་རྩ་དཀར་འདུག་གསུངས་སོང་། གཟུགས་པོའི་ནང་དུ། གཟུགས་པོའི་ནང་དུའང་མཆིན་པའི་ཚ་དྲོད་ཧ་ཅང་མང་པོ་འདུག་གཟུགས་པོའི་ནང་ཚ་དྲོད་མི་སྙོམས་པ་འདུག་ཡང་གསུང་གི་འདུག་ཅེས་ཁོང་གིས་ང་ལ་ཟངས་བུམ་བརྒྱབ། ཁབ། སྐམ་ཁབ་བརྒྱབ་ཡིན་ཟེར། ཁབ་བརྒྱབ་སོང་ས། གཟུགས་པོར་མེ་བརྒྱབ། རྩ་བཤང་བྱས་གནང་སོང་། ཡིན་ནའི་ད་ལྟའང་དེ་སྔོན་དང་འདྲ་པོ་འདྲ་པོ་རེད་ས། འདྲ་པོ་འདྲ་པོ་རེད། ཡིན་ནའང་དེ་འདྲ་དེ་འདྲ་རྩ་དཀར་ལབ་དུས་ག་རེ་ཟེར་གྱི་ཡོད་རེད། མཆིན་པའི་ཚ་དྲོད་སྙོམས་པོ་བཟོ་བར་གང་བྱེད་དགོས་རེད། དེ་ཉིད་བཅོས་ཐབས་གསུང་རོགས་གནང་ས། ཨོ་ད་གྲོགས་པོ་ལགས། གྲོགས་པོ་ལགས་རང་གིས་ད་ལྟ་སྔ་མ་གི་དཀའ་ངལ་བཤད་པ་ཅིག་ད་ལྟ་ཨ་ནི་ཁྱེད་རང་གི་སྨན་པ་ཅིག་ལ་སྟོན་ཡིན་ཟེར་ནས་ཁོ་རང་གིས་དེ་འདྲས་དེ་འདྲས་བྱས་གསུང་གི་འདུག་ཨ། ཨ་ནི་ཁོ་རང་གིས་དེ་འདྲས་གནང་ནས་ཨ་ནི་ད་ལྟ་ཡང་ད་ག་རང་རང་བཞིན་རེད་ཤག་གསུང་གི་འདུག་ཨ། ད་འདི་ངས་བཤད་ཐུབ་ཀྱི་མ་རེད། ཨ་ནི་སྨན་པ་ལགས་ཁོ་རང་གིས་སྨན་བཅོས་ག་རེ་གནང་ཡོད་ད་ངས་ཧ་གོ་གི་མ་རེད་པ། ཨ་ནི་ངས་བཤད་པ་རེད་ལབ་ཀྱི་འདུག་ཨ་ནི་ང་འདི་འདྲས་ཅིག་ལ་འགྲོ་ཡིན། ཨ་ནི་འདི་ད་ལྟ་ནང་བཞིན་རེད་ཤག་ལབ་ཡིན་ན་འདི་ལ་ངེད་ཀྱིས་ཁས་ལེན་ཐུབ་ཡ་དེ་འདྲ་ཡོད་མ་རེད། ག་རེ་ཟེར་ན་ཁྱེད་རང་གི་སྨན་བཅོས་བྱེད་ས་དེ་སྨན་པ་གཞན་དག་རེད་པ། འོ་འདི་གཅིག་ཆགས་བསྡད་ཡོད་རེད། ཨ་ནི་སྨན་པ་ལགས་ཀྱིས་ནས་མ་རྩ་དཀར་གྱི་ན་ཚ་རེད་ཤག་ཨ་ནི་མཆིན་པའི་ཅིག་མང་པོ་ཞིག་གསུངས་བསྡད་འདུག་ད་དེ་ཚོ་ངས་བཤད་ཐུབ་ཀྱི་མ་རེད། ད་ཁྱེད་རང་གི་ན་ཚ་གི་ནད་རྟགས་འདི་རྩ་དཀར་ན་ཚ་གི་ནད་རྟགས་ཡིན་པ་མངོན་སུམ་བསྙོན་མེད་རང་རེད། རེད་པ། དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་རྟགས་ཡང་དག་དེ་དང་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་མཆིན་པ་ལ་གཅིག་འདུག་གཉིས་འདུག་ཟེར་ཡ་དེ་ཚོ་ཡོད་ཤས་ཆེ་གི་རེད། ཡོད་སྲིད་ཀྱི་རེད། མེད་སྲིད་ཀྱི་རེད། འདི་ངས་བཤད་ཐུབ་མ་རེད། ག་ཟེར་ན་ངས་ཁྱེད་རང་གི་རྩ་བལྟས་ཡོད་མ་རེད་པ། འོ་དེ་གཅིག་རེད། དེ་འདྲ་སོང་ཙང་སྤྱིར་བཏང་གི་རྩ་དཀར་ཟེར་ཁྱེད་རང་གི་ངོས་ནས་བྱས་ན་འདི་སྨན་པ་རང་ལ་སྐད་ཆ་དྲིས་དགོས་རེད། ཁྱེད་རང་གི་ངོ་ཤེས་པ་རེད་དོ། དེ་ཚོ་ལ་ཁ་གསང་པོ་བྱས་ནས་དྲིས་དགོས་རེད་པ། སྨན་པ་ལ་ཞེད་ན་ཚར་ཚར་རེད། དེང་སང་སྨན་པ་ཁ་ཤས་འདུག་ཨ་ནི་ནད་པ་སྐད་ཆ་བཤད་ཡག་ལ་ཞེད་སྣང་དང་འཚེར་སྣང་བྱེད་བསྡད་ཡག་གི་རིགས་གཅིག་བྱས། སྨན་པ་ཁ་ཤས་ནི་ཡང་ཨ་ནི་ཅིག་གཞུང་གི་ནང་ལོགས་ལ་གསུངས་བཞག་པའི་ཨ་ནི་ཅིག་སྨན་པ་ངག་འཇམ་ཟེར་སྦྱོར་བ་འོ་འདི་བེད་སྤྱོད་ལོག་པ་བཏང་ནས་ཨ་ནི་ནད་པ་ལ་དངོས་ཡོད་ཀྱི་རྫོགས་པོའི་ནད་པའི་ལུས་སྟེང་ལ་ཡོད་པའི་ཨ་ནི་སྡུག་བསྔལ་དེ་ཕར་སྦས་ནས་སོ་སོ་གི་ངག་འཇམ་པོ་ཡོད་མདོག་མདོག་གི་སོ་སོ་ཅིག་ངག་འཇམ་པོ་ཡིན་པའི་ཡིན་ཚུལ་གྱི་རྣམ་པའི་སྒང་ནས་ནད་པ་ལ་དངོས་ཡོད་ཀྱི་གནས་ཚུལ་དེ་མ་བཤད་པ་བྱས། ནད་པ་ལ་ཨོ་རེད་ད། ཨོ་རེད། འདི་དྲག་གི་རེད་ད། སྙིང་ནས་ཨོ་བཤད་དེ་ངས་ཅིག་དེ་ཚོའི་གྲས་ལ་ངས་ཡང་གཞུང་དང་འགལ་བར་བརྩི་གི་ཡོད། གང་ཟེར་ན། ངག་འཇམ་པོ་ག་ཚོད་ཡོད་རུང་མེད་རུང་གང་ལྟར་ནད་པ་དེ་གི་དཀའ་ངལ་དེ་སེལ་དགོས་ཀྱི་ཡོད། འདི་སྨན་པ་གི་མཚན་ཉིད་ཟེར་ནའི་རེད། སྨན་པ་གི་ཅིག་བསྒྲུབ་བྱ་ངོ་མ་དེ་ག་རེད། ངག་འཇམ་པོ་མ་རེད། སྨན་པ་གི་བསྒྲུབ་བྱ་ངོ་མ་དེ་ནད་པའི་སྡུག་བསྔལ་ལས་ནད་པ་དེ་སྡུག་བསྔལ་ལས་སྐྱོབ་ཐབས་བྱེད་ཡ་དེ་རེད། དེ་ལ་ངག་འཇམ་པོ་གིས་སྐྱོབ་ཀྱི་ཡོད་ནའི་རེད། ངག་རྩུབ་པོ་གིས་སྐྱོབ་ཀྱི་ཡོད་ནའི་གང་ལྟར་ཡང་ངོ་མ་དེ་སྐྱོབ་ཐབས་བྱེད་ཡ་དེ་འདི་རེད། ད་འདི་ལ་བདེན་པ་བཤད་ནས་སྐྱོབ་དགོས་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་འདི་གཅིག་རེད། ད་ད་ལྟ་རྩ་དཀར་ཟེར་ཡ་ཞིག་འདུག་ཨ། རྩ་དཀར་ཟེར་ཡ་དེ་ག་རེ་རེད་ལབ་པ་ཡིན་ན། ད་ང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་ལྟ་འཛམ་བུ་གླིང་ཁོ་རང་ནང་ལོགས་ལ་ད་ག་རང་ཤེས་ཡོང་འདུག་ཨ་ནི་རྩ་དཀར་གྱི་ན་ཚ་ལ་འགྲེལ་བཤད་ག་རེ་རྒྱག་ཡོད་འདུག་ན། ཁྲག་འཁོར་རྒྱུག་ཟེར་དེ་ཡོད་རེད། རེད་པ། ང་རང་ཚོ་བོད་པའི་སྨན་པ་ཚོ་གིས་ད་ག་རང་འགྲེལ་བཤད་རྒྱག་གི་འདུག་ཕྱི་ལུགས་ཀྱི་ཨ་ལོ་པེ་ཐིག་ལ་རེད་པ། མོ་ཌརན་སའེན་སི་མེ་ཌི་སིན་གྱི་སྨན་པ་ཚོ་གིས་རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་ཚང་མས་འགྲེལ་བཤད་ཁྲག་འཁོར་རྒྱུག་ཡག་པོ་མི་འདུག་བཤད་བསྡད་ཀྱི་འདུག་ཡིན་ད་ག་ནང་བཞིན་རྒྱ་གར་གྱི་ཨ་ཡུར་ཝེ་དིག་གི་ཁོང་ཚོ་གིས་ད་ག་རང་འགྲེལ་བཤད་ཀྱི་འདུག་ངས་ལབ་ཡོད། འདི་ཁྱོན་ནས་མ་རེད་ད་ལབ་ཡོད། སྨན་པ་གི་འགྲེལ་བཤད་རྒྱག་སྟངས་འདི་ནོར་གྱི་ཡོད་རེད་ད་ལབ་ཡོད། རེད་པ། ག་རེ་ཟེར་ན་ཁྲག་ཟེར་ཡ་འདི་ཨ་ནི། སྙིང་དང་མཆིན་པ་དང་འབྲེལ་བ་ཡོད་མཁན་གྱི་ཨིན་ཇི་ཡིན་ན་ཨ་ནི་ཀར་ཌི་ཡོ་ལོ་ཇིག་ལབ་དོ། འོ་འདི་རེད། ང་ཚོ་ཡིན་ན་ད་ཕྱི་རྒྱལ་གྱི་སྐད་ཆ་འགྲེལ་བཤད་བརྒྱབ་པ་ཡིན་ན་ག་རེ་ཟེར་ན། ཨར་ཊི་རིས་དང་ཝེན་ཟེར་ཡ་དེ་རེད། རེད་པ། འོ་འདི་རེད། ང་ཚོ་ཡིན་ན་འཕར་རྩ་དང་སྡོད་རྩ་ཟེར་ཡ་དེ་རེད། རྩ་ནག་ཟེར་ཡ་དེ་རེད། རྩ་ནག་ཟེར་ཡ་འདི་ཁྲག་འཁོར་རྒྱུག་དང་འབྲེལ་བ་ཡོད་རེད། ཨ་ནི་རྩ་ནག་ཟེར་ཡ་དེ་ལ་རིགས་གཉིས་ཡོད་རེད། ཨ་ནི་རྩ་དཀར་ཁྲག་རྩ་སྙིང་གི་འཕར་རྩ་དང་འབྲེལ་བ་ཡོད་མཁན་གཅིག་དང་། ཨ་ནི་གཅིག་ཁྲག་འཕར་རྩ་དང་འབྲེལ་བ་མེད་མཁན་གྱི་ཁྲག་རྒྱུག་བསྡད་མཁན་གྱི་སྡོད་རྩ་འབྲེལ་བ་ཡོད་མཁན་གཉིས་ཡོད་རེད། དེ་ཚང་མ་ཁྲག་འཁོར་རྒྱུག་དང་འབྲེལ་བ་ཡོད་པས། ཨ་ནི་དེའི་ནང་ལོགས་ལ་ཁྲག་འགྲོ་གི་ཡོད་རེད། ཁྲག་དང་རླུང་འགྲོ་གི་ཡོད་རེད། དེའི་ནང་ལ་ཆུ་སེར་འགྲོ་གི་ཡོད་རེད། ད་གང་ལྟར་གཙོ་བོ་དེའི་ནང་ལ་ཁྲག་འགྲོ་གི་ཡོད། ཁྲག་རླུང་གཉིས་ཀྱི་ཁྲག་དེ་རླུང་གིས་དེད་ནས་འགྲོ་གི་ཡོད་རེད། དེ་ལ་རྩ་ནག་ཟེར་གི་རེད། དེ་ལ་ང་ཚོས་ཁྲག་རྩ་ཟེར་གི་རེད། འདི་རེད། ད་རྩ་དཀར་ཟེར་ཡ་འདི་ཨ་ནི་ག་རེ་ཆགས་ཟེར་ན། རྩ་དཀར་ཟེར་ཡ་འདི་ཀླད་པ་ནས་མར་རྒྱུག་བསྡད་མཁན་གྱི་ཀླད་པ་ནི་རྩ་དཀར་གྱི་རྩ་གི་རྒྱ་མཚོ་ཡིན་ཟེར། ཀླད་པ་རྩ་ཡི་རྒྱ་མཚོ་ནི་རྩ་བ་ལྟ་བུ་ཐུར་དུ་ཟུག་པ་ཡི་བྱ་བ་བྱེད་པའི་ཆུ་ཚོད་19་ཡོད་འདི་འགྲེལ་བཤད་རྒྱག་གི་ཡོད། རྩ་དཀར་ནག་གི་དབྱེ་བ་འདི་རྩའི་མདོག་ལ་བརྟེན་ནས་བཤད་ཡོད་རེད། ཁྲག་རྩ་ནག་པོ་འདི་ཁྲག་རྩ་འདི་ནག་པོ་མདོག་ནག་པོ་འདྲ་བོ་ཕྱི་ལོགས་ནས་བལྟས་དུས་མདོག་ནག་ཤས་ཡོད་དུས་ཙ་ནས་ཁོ་ལ་རྩ་ནག་ཟེར་གྱི་ཡོད་རེད། ཨ་ནི་ཀླད་པ་དང་འབྲེལ་བའི་ད་ཨིན་ཇི་ཡིན་ན་ང་ཚོ་ཡིན་ན་དབང་རྩ་ཟེར་གྱི་རེད། དབང་རྩ་མིའི་དབང་རྩའི་མ་ལག་ཟེར་གྱི་རེད་པ། ཨིན་ཇི་ཡིན་ན་ནུ་རོ་ལོ་ཇི་སི་ཊི། ནར་ཝ་སི་སི་ཊམ་ལབ་ཀྱི་རེད། ནར་ཝ་སི་སི་ཊམ། འོ་འདིའི་ནང་ལོགས་འདི་ལ་ཆུ་སེར་དང་ད་བརླན་ཞིང་གཤེར་བའི་རིགས་གཅིག་དང་ཨ་ནི་རླུང་འགྲོ་གི་ཡོད་རེད། ད་གང་ལྟར་བད་ཀན་གྱི་ཆ་ཤས་བརླན་ཞིང་གཤེར་བའི་རིགས་དང་ཆུ་སེར་དང་ཨ་ནི་བད་ཀན་རླུང་རྒྱུ་གི་ཡོད་པ་སོང་ཙང་འདི་མདོག་འདི་དཀར་པོ་སོང་ཙང་འདི་ལ་རྩ་དཀར་ཟེར་རེད། སོག་པོའི་ནང་ལ་རྩ་ལ་དབྱེ་ན་གཉིས་རེད། རྩ་དཀར་དང་རྩ་ནག་ཨ་ནི་ཁྲག་རྩ་དང་ཆུ་རྩ། འོ་འདི་འདྲའི་གཞུང་ནང་ལོགས་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཁྲག་རྩ་དང་ཆུ་རྩ། སྤྱི་བཏང་གི་དམངས་ཁྲོད་སྐད་ཆ་བཤད་པ་ཡིན་ན་རྩ་དཀར་དང་རྩ་ནག་འོ་འདི་འདྲའི་འགྲེལ་བཤད་རྒྱག་གི་ཡོད། ད་འདི་ལ་ཡང་ཨ་ནི་རྩ་དབུ་མ་དང་རོ་མ་རྐྱང་མ་ཟེར་འོ་འདི་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། དབུ་རྐྱང་རོ་གསུམ་གྱི་འགྲེལ་བཤད་རྒྱབ་སྟངས་གཅིག་ཨ་ནི་རྩ་དཀར་དང་རྩ་ནག་འགྲེལ་བཤད་རྒྱག་གི་ཡོད་རེད། འོ་རྩ་དབུ་མ་འདི་ཨ་ནི་ང་ཚོ་གི་མངོན་རྒྱུ་མེད་པའི་རྩ་དེ་དང་། རོ་མ་དང་རྐྱང་མ་གཉིས་དེ་ཨ་ནི་རྩ་དཀར་དང་རྩ་ནག་འགྲེལ་བཤད་རྒྱག་གི་ཡོད་རེད། འོ་འདི་འདྲས་རེད། ད་རྩ་དཀར་ཟེར་ཡག་འདི་གཙོ་བོ་ང་ཚོའི་གི་ཀླད་པ་ལ་གནས་ནས་ང་ཚོའི་དབང་པོའི་ལས་ཀ་ཀླད་པ་གི་བརྒྱུད་ནས་ཨ་ནི་ཨིན་ཇི་ཡིན་ན་ད་ཅིག་ཞོ་ཅིག་བཤད་བསྡད་ཀྱི་ཡོད་རེད། ང་རང་ཚོ་ཡིན་ན་འདིའི་ནང་ལོགས་ལ་གཙོ་བོ་རླུང་གི་རྒྱུ་བ་རླུང་ཨ་ནི་ཅིག་སེམས་ཚོར་ཡོད་མཁན་གྱི་རླུང་གི་རྒྱུ་བ་འགྲོ་མཁན་ཅིག་དང་སེམས་ཚོར་མེད་མཁན་གྱི་རླུང་གི་རྒྱུ་བ་ཡོད་མཁན་གཉིས་བཞག་དགོས་ཀྱི་ཡོད་རེད། འོ་འདི་འདྲས་འགྲོ་གི་ཡོད་རེད། འདི་ལ་རྩ་དཀར་ཟེར་གྱི་ཡོད་རེད། དེ་འདྲ་བའི་རྩ་དཀར་འདི་ཨ་ནི་ང་ཚོ་གི་དབང་པོ་ལྔ་ལ་ད་ཡོད་པ་ཨ་ཅང་ཅང་དབང་པོ་ལྔ་མ་ཡིན་པ་ཨ་ནི་ཡན་ལག་གི་བརྐྱང་བསྐུམ་གྱི་བྱ་བ་འཕེལ་རགས་ལུས་ཟེར་རླུང་ཁྱབ་བྱེད་རླུང་གིས་ཁྱབ་ནས་ཨ་ནི་རྩ་དཀར་གྱི་ཆུ་རྩ་འདི་གྱད་ཀྱིས་ང་ཚོ་གི་ལག་པ་བརྐྱང་བསྐུམ་བྱེད་ཡ་ད་ལྟ་ངས་རྐང་པ་བསྡད་ཡ་དང་ཅིག་བྱེད་ཡ་སྦྱོར་བ་འོ་དེ་ཚོ་ཚང་མ་ཀླད་པ་ནས་མར་རྒྱུག་ཡོང་ནས་རང་རང་གི་གནས་ཆུ་རྩ་སྦུ་གུ་ཅན་ཆུ་རྩ་འཇག་བྱེད་ཆུ་རྩ་ར་སྣ་འོ་འདི་གྱད་གསུམ་ཁྱོན་བསྡོམས་ཆུ་རྩ་དྲུག་འདི་གྱད་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། འོ་འདི་འདྲས་རེད། འདི་ལ་རྩ་དཀར་ཟེར་གྱི་རེད། རེད་པ། ཨིན་ཇི་ཡིན་ན་ནར་ཝ་སི་སི་ཊམ་ཟེར་གྱི་འདུག་ད་ཨིན་ཇི་སྐད་རྒྱབ་པ་ཡིན་ན་ཁྱེད་རང་ཚོ་གོ་བསྡད་ཡོད་རེད། ནར་ཝ་སི་སི་ཊམ་ཟེར་གྱི་རེད། འོ་འདི་ལ་རྩ་དཀར་ཟེར་གྱི་རེད། འོ་འདི་འདྲས་རེད། དེ་ཉིད་བཅོས་ཐབས་གསུང་རོགས་གནང་ཟེར། ད་དེ་ཉིད་བཅོས་ཐབས་འདི་རེད་པ། ད་ཁྱེད་རང་ལ་ད་ལྟ་རྩ་དཀར་གྱི་ན་ཚ་ཡོད་པ་འདི་བཅོས་ཐབས་བཤད་ནས་ཁག་པོ་ཞེ་པོ་ཅིག་རེད། སྨན་པ་རྩ་བཟང་རླུང་སྙོམས་བྱེད་མཁན་དེ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ད་ང་རང་གིས་འདུག་བལྟས་པ་ཡིན་ན་ནི་གང་ལྟར་ཚད་དང་ལྡན་པ་དེ་འདྲ་ནི་ང་ཚོ་བར་དུ་མཐོང་མ་སོང་ཡོད་སྲིད་ཀྱི་རེད། རེད་པ། དེ་འདྲའི་ཅིག་རྩ་ལ་འགྲོ་དགོས་ཀྱི་རེད། དེ་འདྲའི་ཅིག་རྩ་ལ་འགྲོ་སོང་ན་ཁྱེད་རང་ལ་ཏན་ཏན་ཕན་གྱི་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི། ད་ལྟ་མགོ་ཡུ་འཁོར་གྱི་འདུག་ཟེར་འདུག་ལ་ཟངས་ཁུམ་རྒྱབ་ནི་ཕན་ཡག་དེ་འདྲའི་གང་ཡོད་མ་རེད། འདི་ངས་ཐག་ཆོད་ནས་བཤད་འདུག་གི་རེད། རེད་པ། འོ་འདི་གཅིག་རེད། ཨ་ནི། སྐམ་ཁབ་རྒྱབ་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། བརྒྱ་ཆ་99་ཁག་པོ་རེད། འདི་དེ་འདྲ་རེ་ཟུང་དྲག་སྲིད་པ་རེད། ན་ཚ་ཡང་པོ་དེ་འདྲ་ཡིན་པ་ཡིན་ན་དྲག་སྲིད། དེ་ཚོའི་རིགས་ལ་ཕན་གྱི་མ་རེད། འདི་ངས་ཅིག་བཤད་འདུག་ག་རེ་ཟེར་ན་ན་ཚ་འདི་ཁྱེད་རང་གི་རུས་ཁོག་གི་སྒལ་ཚིགས་ཀྱི་རྒྱུངས་པ་དང་འབྲེལ་བ་ཡོད་རེད། སྒལ་ཚིགས་དང་འབྲེལ་བ་ཡོད་རེད། འདི་གཅིག་རེད། ཨ་ནི་མཆིན་པ་གི་གནད་དོན་འདིའི་སྐོར་ལ་ཅིག་གསུངས་བསྡད་ཀྱི་འདུག་འདི་ཨ་ནི་ངས་བཤད་ཐུབ་ཀྱི་མ་རེད། གང་ཟེར་ན་ཁྱེད་རང་གི་ན་ཚ་འདི་ང་གི་ངོས་འཛིན་བྱེད་ཡག་དང་སྨན་པ་གཞན་གྱིས་ངོས་འཛིན་བྱས་པ་གཉིས་ལ་ངས་འདྲི་ནས་པ་སྨན་བཅོས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། འོ་འདི་འདྲའི་སེ་ཞུ་འདོད་བྱུང་སོང་ཞུ་ཡ་ཡིན། འོ་འདི་འདྲའི་ཞུ་འདོད་བྱུང་སོང་ར། ཚེ་རིང་བཟང་མོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། རྣམ་པ་ཚང་མ་འཚམས་འདྲི་ཡོད། ཟླ་སྒྲོན་དངོས་ནང་པ་ལགས་འཚམས་འདྲི་ཡོད། ཤར་བུ་མོ་བུ་སྒྲོན་ལགས་འཚམས་འདྲི་ཡོད། ཨ་ནི་པད་མ་གཡང་འཛོམས་ལགས་ཀྱིས་བཀྲ་ཤིས་བདེ་ལེགས་ཌོག་ཊར་ལགས། Thank you for your great speech about health. ལགས་སོ་ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་གང་ཐུབ་ཐུབ་ཅིག་འདི་བརྒྱུད་སྐུལ་གནང་རོགས་གནང་། གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངས་ཅིག་བཤད་དགོས་རེད་བ། ཁྱེད་རང་ཚོ་ད་འགྱུར་བ་ཏོག་ཙམ་བཏང་དགོས་རེད། ད་ང་ཚོ་འགྱུར་བ་མ་བཏང་ཡིན་ན་ང་ཚོ་སྤྱི་ཚོགས་དེ་རྗེས་ལུས་རང་ཐེབས་ཡ་རེད། རྒྱ་མི་གི་ལས་ཡ་དེ་ད་ལྟའི་སྤྱི་ཚོགས་ང་ཚོ་བོད་པའི་སྤྱི་ཚོགས་ལ་བལྟས་པ་ཡིན་ན་བོད་པ་སྤྱི་ཚོགས་དེ་རྗེས་ལུས་དེ་སྐྱོན་རེད་ད། དངོས་གནས་རེད་ཤག་རེད་བ། གནད་དོན་མང་པོ་ཅིག་ལ་བལྟས་ཡོང་དུས་ད་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་མི་རྣམ་དཔྱོད་ཅན་ཅིག་ཐོན་དུས་ད་ནས་ཨ་ནི་ཁོ་གིས་བཤད་བཞག་པ་དང་ཁོ་གིས་བྱས་བཞག་པ་དང་འདི་ང་ཚོ་སྤྱི་ཚོགས་ཀྱིས་བཀྲམ་ཐུབ་ཀྱི་མི་འདུག་རྒྱ་ཁྲག་བོད་ཁྲག་བཟོ་ཐུབ་ཀྱི་མི་འདུག་འདི་ང་ཚོ་སྤྱི་ཚོགས་ཀྱི་ཞན་ཆ་རེད། རྒྱལ་ཁབ་གཞན་དག་ལ་ལྟ་དང་། སོ་སོའི་མི་རིགས་ཀྱི་ནང་ལོགས་གཅིག་ཐོན་སོང་ན་ཁོ་རྦད་དེ་ཉི་མ་ཁ་ཤས་ནང་ལ་ཁོ་འཛམ་བུ་གླིང་ལ་སྐད་གྲགས་ཡོད་པ་བཟོས་བཞག་གི་འདུག་འོ་འཛམ་བུ་གླིང་ལ་སྐད་གྲགས་ཡོད་པ་བཟོ་མ་ཐུབ་ནས་ང་རང་ཚོ་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལ་མི་དེ་སྐད་གྲགས་ཡོད་པ་བཟོ་ཐུབ་ཡ་དེ་བཟོ་དགོས་ཡ་དེ་ང་ཚོ་སྤྱི་ཚོགས་ཀྱི་ལས་འགན་རེད། འདི་ཤེས་དགོས་ཀྱི་ཡོད་རེད་བ། དེ་འདྲའི་བྱུང་སོང་ན་སྤྱི་ཚོགས་ལ་ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་བ། གཟུགས་པོ་ལ་འབུར་ཏོག་མང་པོ་ཐོན་གྱི་འདུག་ག་རེ་དགོས་རེད་ས། ད་གཟུགས་པོ་ལ་འབུར་ཏོག་མང་པོ་ཐོན་གྱི་འདུག་ན་ཁྱེད་རང་ཚོ་གཟུགས་པོ་ལ་འབུར་ཏོག་ཐོན་གྱི་འདུག་ཟབ་རག་རྒྱག་གི་འདུག་པགས་པའི་ན་ཚ་ཡོད་ཟེར་མཁན་ཡོད་དོ་ཅོག་རེད་པ། ཁྱེད་རང་ཚོ་ཟླ་བ་གཉིས་གསུམ་ཅིག་ག་རེ་ཟ་རྒྱུ་ཡོད་མ་རེད། སི་པན་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཨམ་ཟ་རྒྱུ་ཡོད་མ་རེད། ཚ་ལུ་མ་ཟ་རྒྱུ་ཡོད་མ་རེད། སི་པན་ནང་ལོགས་ལ་སི་པན་ཨ་ཅར་དང་སི་པན་ག་རེ་ཡིན་ནའི་ཟ་རྒྱུ་ཡོད་མ་རེད་ད། ཨ་ནི་ལིམ་བུ་བཏུང་རྒྱུ་ཡོད་མ་རེད། འོ་འདི་གས་ཁྱེད་རང་ཚོ་གནས་སྐབས་ཅིག་འཛེམ་ད། ཁྱེད་རང་གི་ན་ཚ་རང་བཞིན་གྱིས་དྲག་འགྲོ་གི་རེད། འོ་འདི་རེད། ཨ་ནི་ཞོ་མང་པོ་བཏུང་རྒྱུ་ཡོད་མ་རེད། འོ་འདི་གས་འཛེམ་ད། ཨ་ནི་ཆུ་མང་ཙམ་བཏུང་། གཙང་མ་གཙང་རྐྱང་ཆགས་འགྲོ་གི་རེད། རེད་པ། འོ་འདི་རེད། འཚོ་བྱེད་དཔའ་བོ། ཕྱི་ལུགས་གཅིན་སྙིའི་ནད་བརྟག་དཔྱད་བྱེད་ལུགས་དང་བརྟག་དཔྱད་ཀྱི་འབྲས་བུ་དེའི་སྐོར་གསུང་རོགས་ཟེར། འཚོ་བྱེད་དཔའ་བོ་ལགས་འཚམས་འདྲི་ཡོད་རེད་པ། ད་འཚོ་བྱེད་དཔའ་བོ་ལགས་ཕྱི་ལུགས་ཀྱི་ཨ་ནི་བརྟག་དཔྱད་བྱེད་ཡ་དང་དེའི་སྐོར་ལ་གསུང་རོགས་གསུངས་འདུག་ད་སྤྱིར་བཏང་གི་ང་ཕྱི་ལུགས་སྨན་པ་ཅིག་མིན་དུས་དེ་ནས་ངས་ཕྱི་ལུགས་ཀྱི་དེའི་སྒང་ལ་རྦད་དེ་100%་ཤེས་ཐུབ་ཡ་དེ་འདྲ་གང་ཡོད་མ་རེད། ད་སྤྱིར་བཏང་གི་མྱོང་བས་ཙམ་ད་ལྟ་བར་དུ་ནད་པ་མཉམ་དུ་དེ་ཚོ་ང་ཚོས་ང་ཕྱི་ལུགས་སྨན་པ་མིན། ཨ་ནི་ང་འདི་འབྲེལ་བ་མེད་ལབ་ནས་འགྲིག་གི་ཡོད་མ་རེད། གང་ཟེར་ན་ང་ཚོ་གི་ནད་པའི་འདོད་དོན་སྐོང་དགོས་ཀྱི་ཡོད་རེད། ནད་པ་ལ་ཕྱི་ལུགས་ཀྱི་སྒང་ནས་འདི་འདྲས་འདི་འདྲས་རེད་དང་འགྲེལ་བཤད་ཨ་ལ་100%རྒྱག་མ་ཐུབ་ན་50%རྒྱག་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ང་རང་ཚོ་བོད་ལུགས་ལ་ད་100%10རྒྱག་ཐུབ་པ་ཞིག་དགོས་ཀྱི་ཡོད་རེད་པ། འོ་འདི་འདྲས་ཞིག་དགོས་ཀྱི་ཡོད་རེད། ང་རང་ཚོ་སྨན་པ་ཟེར་མཁན་དེ་རེད་པ། དེ་འདྲ་སོང་ཙང་ང་ཚོ་བོད་པའི་སྨན་པ་ལ་ཁེ་བཟང་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་ལུགས་སྨན་པ་གིས་ང་ཚོ་བོད་པའི་ན་ཚའི་སྨན་གྱི་སྐོར་ལ་འགྲེལ་བཤད་ཨ་ན་ཞིག་རྒྱག་ཐུབ་ཀྱི་མ་རེད། ལུས་ཀྱི་འབྱུང་བའི་འཕེལ་འགྲིབ་སྒང་ལ་འགྲེལ་བཤད་ཚིག་གཅིག་རྒྱག་ཐུབ་ཀྱི་མ་རེད། ང་ཚོ་བོད་པས་ཕྱི་ལུགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ན་ཚའི་སྒང་ལ་འགྲེལ་བཤད་ཞེ་པོ་རྒྱག་ཐུབ་ཀྱི་རེད། དེ་ང་ཚོ་ལ་ལེགས་ཆ་གཅིག་རེད། ད་ག་ནང་བཞིན་ང་ཚོ་བོད་པའི་སྨན་པ་ཆེད་ལས་ཅིག་བྱས་པ་ཡིན་ན་ཆེད་ལས་པ་བྱས་པ་ཡིན་ན་ནད་རིགས་404ཚང་མ་གི་སྒང་ལ་སྨན་བཅོས་བྱེད་ཐུབ་ཀྱི་རེད། ཆེད་ལས་པ་ཟུར་གཅིག་བྱས། ཕྱི་ལུགས་སྨན་གྱིས་འདི་འདྲ་བྱེད་ཐུབ་ཀྱི་མ་རེད། ང་ཚོ་བོད་པ་ལ་བོད་པའི་སྨན་པ་ཚོ་ལ་བྱས་པ་ཡིན་ན་ཞེ་པོ་བྱེད་ཡ་ཡོད་རེད། དེ་རེད། དེ་འདྲ་སོང་ཙང་ད་ཕྱི་ལུགས་ཀྱི་བརྟག་དཔྱད་བྱེད་ལུགས་དང་བརྟག་དཔྱད་ཀྱི་འབྲས་བུ་དེའི་སྐོར། ཕྱི་ལུགས་ཀྱི་བརྟག་དཔྱད་བྱེད་ཡ་དེའི་སྒང་ལ་ག་རེ་ཟེར་ན། ཁ་ལག་མ་ཟ་གོང་ལ་ཕ་སི་ཊིང་ཟེར་གྱི་རེད། ཕ་སི་ཊིང་དེའི་ནང་ལོགས་ལ་ཨ་ནི་90དང་100གི་སྒང་གཡས་གཡོན་ནང་ལོགས་སླེབས་སོང་ན་ནོར་མལ་རེད་ཅེས་ཡོང་བ་རེད། ཁོ་རང་ཚོ་ཕ་གིའི་ནང་ལ་བྲིས་ཡོང་བ་རེད། ད་ང་དེ་ཚོ་གྲངས་ཀ་ཚོ་ཏག་ཏག་ཞིག་ངེས་ཀྱི་མི་འདུག་རེད་བ། གང་ལྟར་ཡང་ཨ་ནི་100སྒང་ལ་འགྲོ་ན་ཨ་ནི་ཁོང་ཚོས་ན་ཚ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། 90ནས་85ཡིན་ན་90ཡིན་ན་འདི་འདྲའི་ཅིག་ནས་མར་ཟ་ན་ཤུ་གར་ལོ་ཞེས་ཡོང་གི་རེད། གཙོ་བོ་དེ་ང་ཚོ་བརྟག་དཔྱད་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། གྲོད་ཁོག་སྟོང་པ་ལ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད། ཕ་སི་ཊིང་ཟེར་འདི་ལ། རེད་བ། དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ནས་ཆུ་ཚོད་2གཞུག་ལ་ཁ་ལག་ཟ་ཚར་ནས་ཆུ་ཚོད་2གཞུག་ལ་པི་པི་ཟེར་གྱི་རེད། རེད་བ། འོ། ད་འདི་ཨ་ནི་བརྟག་དཔྱད་ཅིག་བྱེད་དགོས་རེད། འདི་ཞིབ་དེ་ཙམ་གྱི་གལ་ཆེན་པོ་ཡོད་མ་རེད། ཁ་ལག་ཟས་ཚར་བའི་གཞུག་ལ་བརྟག་དཔྱད་མ་བྱས་ནས་འགྲིག་གི་ཡོད་རེད་ཁྱེད་རང་ཚོ། ཨ་ནི་གཅིག་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་མཁལ་མའི་བྱེད་ལས་སྐབས་སྐབས་ལ་ཀི་རི་ཊི་ནིན་ལབ་ཀྱི་འདུག་བ། འོ་འདི་ག་ཚོད་དུ་བལྟ་དགོས་རེད། ཨང་གྲངས་དེ་ཨ་ནི་གཅིག་དེ་རེད། ཨ་ནི་HbA1c ལབ་ཀྱི་འདུག་བ། ཨ་ནི་ཧེ་མོ་གློ་བིན་ནང་ལོགས་ལ་ཨ་ནི་མངར་མོའི་ཆ་ཤས་དེ་གཟུགས་པོའི་ནང་ལོགས་ལ་ཁྲག་ HbA1c་ནང་ལ་འབྱུང་བ་ས་ཆུའི་ནུས་པ་འདི་ཤུགས་ཆེ་ལོས་སླེབས་ཀྱི་དུས་འདི་ཞིག་བལྟ་དགོས་ཀྱི་ཡོད་རེད། འོ་འདི་རེད། དེ་གས་འདི་གནད་འགག་ཆེ་ཤོས་རེད། ད་མང་དྲགས་འདུག་པས་ཉུང་དྲགས་འདུག་ཟེར་མང་ཆེ་དེ་ད་མང་དྲགས་པའི་དཀའ་ངལ་ཡོད་རེད། ཉུང་དྲགས་སོང་ན་ན་ཚ་དེ་ལམ་སང་ཧ་གོ་གི་རེད། ག་ཟེར་ན་གཟུགས་པོ་འདར་སིག་རྒྱབ་ཡག་དང་གྲོད་ཁོག་རྩ་དེ་ནས་འདར་སིག་རྒྱབ་ཡག་དང་ཡང་སྐྱག་སིག་སིག་ཅིག་འཐོམ་སིག་སིག་འདྲ་འབྱུང་གི་རེད། འོ་དེ་དུས་ཤུ་གར་ལོ་བྱེད་དགོས་རེད། གཅིག་ཁྱེད་རང་ལམ་སང་ཟ་དང་དྲག་འགྲོ་གི་རེད། འོ་དེ་རེད། ད་བརྟག་དཔྱད་བྱས་པའི་གྲུབ་འབྲས་ཀྱི་སྒང་ནས་ཕ་གི་ལ་ཁྱེད་རང་ཚོ་ག་རེ་བྱེད་དགོས་རེད། རི་ཛལ་ཅིག་ཡོད་རེད་པ། རི་ཛལ་དང་རི་པོར་ཊི། འདི་ཕ་གིའི་སྒང་ལ་ཁོ་རང་ཚོ་ཕ་གིར་བྲིས་ཡོད་དུས་ཙམ་པ་ང་ཨིན་ཇི་ཤེས་ཀྱི་འདུག་ཁྱེད་རང་ཚོ་ད་རི་ཕ་རེན་སི་ལ་བྲིས་ཡོད་རེད། ཨ་ནི་རི་ཛལ་ལ་བྲིས་ཡོད་རེད། འོ་འདི་འདྲས་བལྟ་དགོས་ཀྱི་ཡོད་རེད་རེད་པ། ད་འདི་འདྲས་ཀྱི་སྐབས་ལ་ཕ་སི་ཊིང་ལབ་ཀྱི་རེད་པ། ཁ་ལག་མ་ཟས་གོང་གི་བརྟག་དཔྱད་བྱེད་ཡག་འདི་ཡང་120་30་སླེབས་པ་ཡིན་ན་ཧང་སང་མ་རེད། ཤུ་གར་འདུག་ལ་ལམ་སང་ཤུ་གར་སྨན་ཟ་རྒྱུ་ཡོད་མ་རེད། ད་ག་ནང་བཞིན་HbA1c་འདི་ཨོ་བདུན་བརྒྱད་འདུག་ལ་ལམ་སང་ཅིག་ཧང་སང་ཧོན་འཐོར་བྱས་ནས་ཤུགས་རྒྱ་སྨན་ཟ་རྒྱུ་ཡོད་མ་རེད། ཨོ་ཁེ། ད་ངས་ཌའེ་ཊི་བྱེད་ཀྱི་ཡིན། རེད་པ། ཨ་ནི་ཟས་སྤྱོད་སྤང་བླང་ཚོ་ཡག་པོ་བྱས། ལུས་རྩལ་རྩེད། བདུན་ཕྲག་གཅིག་ཉི་མ་10་རྗེས་ལ་གཅིག་ལྟ་ད། ཁྱེད་རང་འདི་མར་ཟག་ཚར་རེད། ནོར་མལ་ཆགས་ཚར་རེད། བཏང་སྙོམས་ཆགས་ཚར་རེད། ན་ཚ་མེད་ཆགས་ཚར་རེད། འོ་འདི་འདྲས་བྱེད་ཡ་ཡོད་རེད་ཞུ་ཡ་ཡིན་རེད་པ། འོ་འདུག་སེ་རེད། འཚོ་བྱེད་དཔའ་བོ་ལགས། ཕུར་བུ་དབྱངས་རྒྱལ། ཨོ་ཁེ། ཨ་ནི་རྣམ་པ་ཚོ་འདི་གང་མང་མང་བྱེད་པ་བརྒྱུད་སྐུལ་གནང་རོགས་གནང་། ཟླ་སྒྲོན་དངོས་ནང་པ་ལ་ཞོགས་པ་ཡར་ལངས་པ་དང་རྐང་མཐིལ་ན་དོན་ཅི་ཡིན་ནམ། ཨོ་ད་འདི་རེད། ད་ལྟ་དཀའ་ངལ་མང་པོ་ཅིག་ད་ལྟ་དེང་སང་དུས་ཚོད་ལ་འདི་ཡོང་གི་ཡོད་རེད། ཞོགས་པ་ཡར་ལངས་དུས་ཙ་ནས་སྐར་མ་10་15་ཅིག་རྐང་པ་དང་རྟིང་ཁ་མཐིལ་དེ་ཚོ་ཤུགས་ན་མཁན་ཅིག་ཡོད་རེད། འོ་དེ་ཚོ་ག་རེ་ཟེར་ན་ཆུང་དུས་ཁྱེད་རང་ཚོ་སློབ་གྲྭ་དང་མཐོ་སློབ་དང་དེ་འདྲའི་འགྲོ་དུས་ཙ་ནས་རྐང་པ་དེ་རྩེད་མོ་རྩེ་ཡའི་སྐབས་ལ་རྐང་པ་ཁྲུས་ཟེར་བ་རྐང་པ་བསྒྱུར་ནས་འོ་དེ་འདྲའི་དཀའ་ངལ་འཕྲད་དུས་ཙ་ནས་ཨ་ནི་རྐང་པའི་མ་གིའི་ནང་ལོགས་ཡོད་པའི་རུས་ཁོག་དེ་ཚོ་འཁྲུགས་ནས་བསྡད་ཡོད་རེད། རེད་པ། དེ་དུས་ཙ་ནས་དཀའ་ངལ་ཡོད་མ་རེད། གང་ཟེར་ན་མ་གིའི་རུས་ཁོག་དང་དེ་ཚོ་མཉེན་ཆ་དོད་པོ་རེད་པ། ད་ད་ལྟའི་དུས་ཚོད་ལ་གཟུགས་པོ་ལྗིད་ཁོག་སླེབས། རུས་ཁོག་དང་དེ་ཚོ་ཏོག་ཙམ་ཅིག་མཁྲེགས་རུ་འགྲོ། རྒྱུས་པ་དེ་ཚོ་མཁྲེགས་རུ་འགྲོ་ནས་སོང་ཙང་ཨ་ནི་ཞོགས་ཀས་ཡར་ལངས་དུས་ཙ་ནས་རྐང་པའི་རྟིང་ཁ་ལ་ཟུག་ཞེ་པོ་རྒྱག་ད་ཕྱི་རྒྱལ་ག་ལ་རེད། དེ་ཚོ་ལ་ཀལ་ཤིམ་གྱི་རེད། ཡུ་རིག་ཨེ་སིཌ་གྱི་རེད། ཨ་ནི་ཏན་ཏན་རེད། འོ་ད་ཅིག་བི་ཊ་མིན་སི་རེད་བཤད་དེ་ད་རེ་ད་རེ་ཟུང་དེ་འདྲ་ཡོང་ཆོག་གི་ཡོད་རེད། མི་100་ནང་ལོགས་ནས་དེ་འདྲ་གཅིག་ཙམ་ཡོང་སྲིད་ཀྱི་རེད། མི་100་ཟེར་ནས་སྟོང་ཕྲག་ནང་ལོགས་ལ། གཞན་མང་ཆེ་ཅིག་ཆུང་དུས་ཁྱེད་རང་གི་རྐང་པ་ཚིགས་འགྱུར་བ་དང་ཚིགས་བུད་པ་དང་འོ་བརྡབ་སྐྱོན་བྱུང་བ་དང་དེ་འདྲའི་དང་འབྲེལ་བ་ཡོད། དེ་འདྲ་སོང་ཙང་འདི་ག་རེ་བྱེད་དགོས་རེད། མགྱོགས་པ་སྦོམ་པོ་ཅིག་མགྱོགས་པ་སྦོམ་པོ་རིལ་རིལ་ཅིག་ང་ད་ལ་ཁ་སང་སྔས་མ་ཕྱི་རྒྱལ་ནས་ན་ནིང་རེད། ད་ང་རང་ཚོ་ཕྱི་རྒྱལ་གྱི་བོད་ནས་བོད་པ་ཨ་ཅག་ལགས་བརྗོད་དཀའ་ངལ་དེ་འདྲ་ཞུ་དུས་ངས་ཡུ་ཊུབ་ནང་ལ་ལྟ་ཡིན་ས། ལྟ་ནས་ཨ་འདྲས་ཟེར་མཁན་ཞིག་འདུག་གཅིག་བྱས་ཡིན་ས། རྐང་པ་དེ་བདུན་ཕྲག་གཅིག་ཙམ་ཞིག་རྐང་པ་མགྱོགས་པ་གི་སྒང་ལ་བཞག་ནས་ཕར་ཚུར་བྲད་ཡིན་ས། རིལ་བྱས་ཡིན་ས། སེང་དྲག་འགྲོ་ས། འོ་དེ་རང་རེད་ལ་དེ་འདྲས་བྱེད་དགོས་རེད། གང་ཟེར་ན་མགྱོགས་པ་རིལ་རིལ་ཅིག་བྱས། མགྱོགས་པ་རིལ་རིལ་དེ་ས་སྒང་ལ་བཞག་དེ་ལ་ཕར་རྐང་པ་དེ་གཅིག་བཞག་ནས་ལྗིད་ཁོག་ཅིག་ཙམ་ཤུགས་ཆེ་ཙམ་དེ་ཟུག་བྱས་ནས་ཕར་ཏོག་ཙམ་མནན་ད། མནན་ཟེར་ན་དྲག་འགྲོ་གི་རེད། བདུན་ཕྲག་གཅིག་ཙམ་ཁྱེད་རང་ཅི་དང་དེ་ག་པར་ལ་སྟོན་མ་རེད། ཁར་ཐུག་དྲག་འགྲོ་གི་རེད། འོ་དེ་རེད། གཞན་དག་གང་དགོས་མ་རེད། དེ་མ་གི་ལ་ཨིན་ཇི་ཡིན་ན་ནི་ཅིག་འདི་ལ་འུ་ཐོག་དེང་སང་ཡིན་ན་ནི་ཅིག་ཌིསི་དེ་འཁྲུགས་བསྡད་ཡོད་རེད། ཚིགས་མཚམས་དེ་འཁྲུགས་ཡོད་རེད། གཞན་དག་གང་མ་རེད། འོ་དེ་འདྲས་རེད། ཟླ་སྒྲོན་དངོས་ནང་པ་ལ་འོ་དེ་འདྲས་རེད་ཞུ་ཡ་ཡིན། རྣམ་པ་ཚོ་འདི་གང་མང་མང་བྱེད་པ་བརྒྱུད་སྐུལ་གནང་རོགས་གནང་། སྐར་མ་ལ་འཁྲུགས་སོང་ཤག་འོ་དེ་རེད། དེ་འདྲ་སོང་ན་འདི་ཅིག་ང་རང་ཚོ་སེམས་ལ་བཞག་དགོས་ཀྱི་འདུག་ར། བློ་གྲོས་བྱམས་ཆོས། རྩ་དཀར་གྱི་ནད་ཡོང་སྟངས་གང་འདྲ་ཡིན་མིན་ཡིན་ནམ། ཨེམ་ཆི་ལགས་དེ་ལ་བོད་སྨན་ཡོད་དམ། རྩ་དཀར་གྱི་ནད་སེང་དྲག་གཏོང་ཐུབ་བམ་ས། རྩ་དཀར་གྱི་ནད་ལ་ཕན་པའི་ཟས་གང་། ད་རྩ་དཀར་གྱི་ནད་ཟེར་དེ་ལ་ཡོད་རེད་པ། ནད་ཟེར་དེ་ལ་ཅིག་རྩ་དཀར་གྱི་ནད་ཟེར་ཡོད་རེད། དང་པོ་རྩ་དཀར་ཟེར་ན་ག་རེ། དང་པོ་གོ་ཚོད་པ་ཅིག་ཧ་གོ་ཚར་བ། རྩ་དཀར་དེ་ནང་ལོགས་ལ་རླུང་འགྲོ་གི་ཡོད་རེད། རླུང་དང་ཆུ་སེར་གཙོ་བོ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཀླད་པ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་འོ་ན་རྩ་དཀར་གྱི་ནད་ག་རེ་བྱས་ནས་ཡོང་གི་རེད་ཟེར་ཡོད་རེད་པ། རྩ་དཀར་གྱི་ནད་ཀྱི་ད་ཅིག་ཡོང་རྐྱེན་རྐྱེན་གཙོ་བོ་གསུམ་ཞིག་བཞག་པ་ཡིན་ན། ཨ་ནི་ཅིག་ཟ་སྟངས་བཏུང་སྟངས་མ་འགྲིག་པའི་དབང་གིས་རྩ་དཀར་གྱི་ན་ཚ་ཡོང་མཁན་རིགས་གཅིག་ཡོང་གི་རེད། རེད་པ། ཟ་སྟངས་བཏུང་སྟངས་དཔེར་ན་ཕག་ཤ་མང་པོ་ཟ་བསྡད་མཁན། ཉ་ཤ་མང་པོ་ཟ་བསྡད་མཁན། བཙོང་མང་པོ་ཟ་བསྡད་མཁན། སྒོག་པ་མང་པོ་ཟ་བསྡད་མཁན། རླུང་འཁོར་བ་ལ་མང་པོ་བསྡད་མཁན། གྲང་ལོག་བ་ལ་མང་པོ་བསྡད་བསྡད་མཁན་འདི་འདྲའི་རིགས་གཅིག་ཡིན་པ་ཡིན་ན་ཨ་ནི་རྩ་དཀར་གྱི་ན་ཚ་ཡོང་གི་རེད། འདི་གཅིག་རེད། རེད་པ། རྩ་རྐང་གི་འདི་ག་རེ་བྱས་ནས་ཡོང་གི་རེད་ལབ་ཡིན་ན། ད་ལྟ་ཆུ་རྩ་འདིའི་ནང་ལོགས་ཀྱི་ཆུ་རྩ་གི་ནང་ལོགས་ལ་རླུང་རྒྱུ་བསྡད་མཁན་གྱི་རླུང་དང་བད་ཀན་ས་ཆུའི་ནུས་པ་བརླན་གཤེར་གྱི་ཆ་རྒྱུ་བསྡད་མཁན་འདི་ད་ལྟ་གོང་གི་ཟས་སྤྱོད་དེ་དག་གི་རྐྱེན་པས་ཁོ་རྒྱུག་ཡག་ལ་ནམ་རྒྱུན་མགྱོགས་ཚད་དེ་དཔེར་ན་ཆུ་ཚོད་1་ལ་ཀི་ལོ་མི་ཊར་10་རྒྱུག་གི་ཡོད་པ་ཡིན་ན་མགྱོགས་ཚད་ཅིག་ཨ་ནི་ཟས་རིགས་འདི་འདྲའི་མང་པོ་ཟས་པ་ཡིན་ན་ཨ་ནི་ཆུ་ཚོད་1་ལ་ཀི་ལོ་མི་ཊར་10་རྒྱུག་ཡག་གི་ཚབ་ལ་7་མ་གཏོགས་རྒྱུག་མ་ཐུབ་པའི་དཀའ་ངལ། 7་མ་གཏོགས་རྒྱུག་གི་མེད་དུས་གཟུགས་པོའི་ནང་ལོགས་ལ་འཁོར་རྒྱུག་གི་དཀའ་ངལ་འཕྲད་ཀྱི་ཡོད་རེད། འཁོར་རྒྱུག་དཀའ་ངལ་འཕྲད་དུས་ཙ་ནས་ཨ་ནི་ནད་ཡོང་གི་ཡོད་རེད། ད་ནད་འདི་ལ་ཡང་ཨ་ནི་ཅིག་ཕྱི་ལོགས་ཀྱི་ཚག་ཚིག་གི་འབྲེལ་བ་ཡོད་པའི་མཇིང་པ་དང་མགོ་བོ་ན་ཡག་གི་འབྲེལ་བ་ཡོད་མཁན་གྱི་ནད་གཅིག་དང་དོན་ལྔ་སྣོད་དྲུག་དང་འབྲེལ་བ་འཕྲད་ནས་དཀའ་ངལ་ཡོང་མཁན་རིགས་གཅིག་ཡོང་གི་རེད། འདི་གཅིག་ཆགས་བསྡད་ཡོད་རེད། ཡང་རྩ་དཀར་གྱི་ན་ཚ་རིགས་གཅིག་ག་རེ་ཡོད་ཟེར་ན། རྩ་དཀར་གྱི་ནད་འདི་འདྲས་ལ་ཨ་ནི་ཅིག་ང་ཚོ་ཡིན་ན་སྐྲན་ཟེར་གྱི་རེད་བ། ཕྱི་ལུགས་ཡིན་ན་ད་ཅིག་ཀེན་སར་དང་ལ་སོགས་པ་ད་ཊིའུ་མར་ལ་སོགས་པ་འདི་འདྲས་ཀྱིས་སྐྱེས་ནས་ཨ་ནི་ཁོ་གི་རྩ་དཀར་གྱི་རྩ་འདི་མར་མནན་པ། བཙིར་བ། བསྡམས་པ་ལ་སོགས་པ་འདི་འདྲས་བྱས་ནས་ཨ་ནི་དོན་ལྔ་སྣོད་དྲུག་ཕྱི་ལོགས་ཕྱི་ནང་ཤ་བར་གསུམ་མགོ་བོ་ཀླད་པ་ག་པར་ཡིན་ནས་འོ་རྩ་དཀར་གྱི་རྩ་གི་གནས་ལ་ཁོས་འགྱུར་བ་འདི་སྟངས་འཛིན་བྱས་ནས་དཀའ་ངལ་འཕྲད་པ་དེ་འདྲའི་རིགས་གཅིག་ཡོང་གི་རེད། ད་དེང་སང་དུས་ཚོད་ལ་རྩ་དཀར་གྱི་རྩ་མང་ཤོས་དེ་ག་རེ་རེད་ཟེར་ན། རྩ་དཀར་འདི་ང་ཚོ་གི་རུས་ཁོག་ལ་བརྟེན་བསྡད་ཡོད། རུས་ཁོག་ལ། རེད་བ། ང་ཚོ་གི་མ་ནི་པི་ལན་ལབ་མཁན་ཞིག་འདུག་ང་ཚོ་ཤིང་རྩི་ཤིང་འཁྱུད་བསྡད་མཁན་ཞིག་འདུག་འོ་འདི་ནང་བཞིན་རྩ་ཚང་མ་ཨ་ནི་ཤ་དང་རུས་ཁོག་གི་བར་དུ་འཁྱུད་བསྡད་ཡོད་རེད་འདུག་གཟུགས་པོའི་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་གི་གནས་ཆ་ཚང་ལ་རྩ་དེ་འཁྱུད་བསྡད་ཡོད་རེད། ང་ཚོ་འཁྱུད་ཤིང་ནང་བཞིན་གྲམ་བསྡད་ཡོད་གོ། མར་གྲམ་བསྡད་ཡོད་རེད། ཤིང་གི་རྩ་བ་ནང་བཞིན་མར་ས་དེ་ལ་བརྟེན་བསྡད་དོ། ཤིང་གི་རྩ་བ་དེ་ས་ལ་བརྟེན་ཡོད་རེད་པ། ས་དང་ཆུ་ལ། འདི་ནང་བཞིན་རྩ་དཀར་ཟེར་དེ་ང་ཚོའི་གཟུགས་པོའི་གཙོ་བོ་དེ་རུས་དང་ཤ་རྒྱུས་པ་ཚིགས་དེ་གྱད་ལ་བརྟེན་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་གཟུགས་པོའི་རུས་དང་ཚིགས་དང་རྒྱུས་པ་ཤ་འདི་གྱད་ཨ་ནི་སོ་སོ་བརྡབ་སྐྱོན་བྱུང་བ་དང་བདེ་ཐང་མ་འགྲིག་པ་འདི་འདྲའི་དབང་གིས་རུས་ཀྱི་སྒྲོམ་འདི་ཕར་ཚུར་ཏོག་ཙམ་འཁྲུག་པ་ཡིན་ན། འོ་འདིའི་ཉེ་འཁོར་ལ་ཡོད་མཁན་གྱི་རྩ་དེ་ཚོ་འཁྲུག་འགྲོ་གི་རེད། དེ་སོང་ཙང་ཨ་ནི་རྩ་དཀར་ན་ཚ་ཟེར། དཔེར་ན་དཔུང་པ་བཀྱག་མ་ཐུབ་མཁན་frozen shoulder། ཁྱེད་རང་ཨ་འདྲའི་མགོ་བོ་མགོ་བོ་ཨ་འདྲའི་བྱས་དེ་ཚོ་ནང་ལོགས་ཀྱི་རྩ་དཀར་གྱི་རླུང་བེ་ལེན་སི་གི་རླུང་དེ་འཁྲུག་བསྡད་ཡོད་རེད། འོ་དེ་ཚོ་དང་འབྲེལ་བ་ཡོད་རེད། དེ་འདྲས་སུ་ཡོང་གི་ཡོད་རེད། ད་འདི་ལ་ནང་བཞིན་ཡང་སྨན་བཅོས་ཀྱི་བརྒྱུད་རིམ་དེ་ཚོ་ཡིན་ནའི་ཨ་ནི་ཅིག་ཟ་སྟངས་བཏུང་སྟངས་མ་འགྲིག་པའི་དབང་གིས་ཨ་ནི་རྩ་གི་ནང་ལོགས་ལ་རྒྱུག་བསྡད་མཁན་དེ་གར་པོ་ཆགས་བཞག་པ་དེ་ཚོ་སྨན་ཟས་ནས་ཟས་སྤྱོད་འཛེམ། སྨན་ཟས་ནས་དྲག་ཡ་ཡོད་རེད། ནང་ལོགས་ལ་སྐྲན་དང་ཅིག་འདི་འདྲའི་གི་བྱས་བཞག་པ་དེ་ཚོ་ཨ་ནི་ཡང་ཅིག་ཟས་སྤྱོད་དང་སྨན་དང་དཔྱད་དང་ཆ་ཚང་བྱེད་དགོས་བསྟེན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་རུས་ཁོག་དང་འབྲེལ་བ་ཡོད་པའི་རྩ་དཀར་གྱི་ན་ཚ་དེ་ཚོ་དཔུང་པ་བཀྱག་ཡ་མི་སྐྱོ་དང་དེ་ཚོ་མགོ་བོ་གུ་ཡུ་གུག་འདུག་ཟེར་ཡ་དེ་ཚོའི་གྲངས་དེ་ཚོ་སྨན་གྱིས་ཕན་ཡ་དེ་བརྒྱ་ཆ་99་ཡོད་མ་རེད། དེ་ཚོ་ལ་ཨ་ནི་ཅིག་ཁག་ཅིག་ནི་རང་བཞིན་གྱིས་དྲག་འགྲོ་མཁན་རིགས་གཅིག་ཡོང་གི་རེད། ཁག་ཅིག་ལ་ནི་ཡིན་གཅིག་མིན་གཅིག་རྩ་བསྲང་དགོས་པ་རེད། རུས་ཁོག་དེ་ཕར་སྒྲིག་དགོས་པ་ཁ་ཐུག་ང་ཚོ་ཁ་པར་ལ་ཨབ་ཌེཊ་བྱེད་དགོས་འདུག་ཁ་པར་ལ་ཨབ་ཌེཊ་མ་བྱས་ན་ཁ་པར་ཧེང་བྱེད་ཀྱི་འདུག་འདི་ནང་བཞིན་གཟུགས་པོ་ལ་ཡིན་ནའི་གཟུགས་པོའི་ཨ་ནི་ཤ་པགས་ཀྱི་ཚིགས་དེ་གྱད་ལ་ཨབ་ཌེཊ་རྩ་བསྲང་རླུང་སྙོམས་མ་བྱས་པ་ཡིན་ན་ཡོང་གི་ཡོད་མ་རེད། འོ་འདི་བྱས་པ་ཡིན་ན་ཨ་ནི་དྲག་ཡོད་རེད། གཞན་ན་ཚ་དེ་ཚོའི་རིགས་གཅིག་སྨན་གྱིས་དྲག་གི་མ་རེད། ཕྱི་ལུགས་ཀྱི་ང་ཚོ་སྨན་གཞུང་ནང་ལོགས་ལ་སྨན་གྱི་དང་པོ་ཟས་དང་སྤྱོད་ལམ་གྱི་ན་ཚ་ཡང་ང་དེ་ཚོ་ཟས་དང་ཡང་ང་དེ་ཚོ་ཟས་དང་སྤྱོད་ལམ་མེད་པ་ཁྱེད་རང་གི་ཟས་སྤྱོད་དེ་དོ་སྣང་ཡག་པོ་བྱས་པ་ཡིན་ན་དྲག་གི་རེད་ཞེས། དེ་ནས་ན་ཚ་གཅིག་འབྲིང་ང་དེ་ཚོ་ཨ་ནི་ཟས་དང་སྤྱོད་ལམ་བསྟེན་ཡིན་གསུང་བ་རེད། དེ་ནས་ན་ཚ་དེ་ནས་ཏོག་ཙམ་སྡུག་ག་དེ་ཚོ་སྨན་བཏོན་སོང་། སྨན་གྱིས་མ་དྲག་ན་ཨ་ནི་དཔྱད་བྱེད་གསུང་བ་རེད། འོ་འདི་གཞུང་ནང་ལ་གསུངས་ཡོད་དེ་ཚོ། འོ་དེ་འདྲའི་རེད་ཞུ་ཡ་ཡིན། ད་ད་ལྟ་གྲོགས་པོ་རང་གིས་ད་རྩ་དཀར་གྱི་དཀའ་ངལ་འདི་འདི་འདྲའི་ཡོང་གི་འདུག་ན། ད་ལྟ་ནས་སྨན་བཅོས་མ་བྱས་པ་ནི་ཁ་སང་ང་རྡ་རམ་ས་ལ་འགྲོ་དུས་ཙ་ནས་ངས་མཐོང་སོང་། ང་ཚོ་དེ་ལྷོ་ཕྱོགས་ལ་གཅིག་བྱུང་རེད། ན་ཚ་འདི་ཨ་ནི་སྨན་བཅོས་མ་བྱས་པ་བྱས། ཁོ་གི་དཀའ་ངལ་དེ་ཙམ་མེད་པ་བྱས། ཏོག་ཙམ་ཏོག་ཙམ་ཟུག་རྒྱག་པ་དང་འགུལ་སྐྱོད་རྒྱག་དཀའ་ངལ་འཕྲད་པ་བྱས། ཁོ་ལྷོད་གཡེང་འགྲོ་ནི་མ་འོངས་པ་ལ་ཁྱེད་རང་གི་གཟུགས་པོ་འདི་རྒྱུག་པ་ནང་བཞིན་ཆགས་ཀྱི་དང་འགུལ་སྐྱོད་རྒྱག་ཡ་མི་འགྱུར་རོ་བོཊ་ནང་བཞིན་ཆགས་ཀྱི་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད་ཟེར། གཞུང་པ་བུ་མོ་ཕུར་བུ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། འོ་དེ་འདྲ་ཡིན། དེ་འདྲ་སོང་ཙང་རྩ་དཀར་གྱི་ན་ཚ་འདི་ལ་ཁྱེད་རང་ཚོ་འཐུས་ཤོར་གཏང་རྒྱུ་ཡོད་མ་རེད། སྤྱིར་ན་ཚ་ཚང་མ་ལ་འཐུས་ཤོར་གཏང་རྒྱུ་ཡོད་མ་རེད། ཡང་སྒོས་རྩ་དཀར་གྱི་ན་ཚ་ལ་གཏང་རྒྱུ་ཡོད་མ་རེད་ཞུ་ཡ་ཡིན། སྨན་པ་ལགས་ཁམས་བཟང་། གཡུ་ཐོག་ཡོན་ཏན་མགོན་པོ་གཉིས་བྱུང་བའི་གནས་སྟངས་ལ་སྨན་པ་ལགས་ཀྱིས་བསམ་ཚུལ་གཅིག་གསུང་རོགས་བཟང་བསམ། བེ་ཛ་བུ། ད་བེ་ཛ་བུ། ད་གྲོགས་པོ་ལགས། གྲོགས་པོ་ལགས། ད་ལྟ་ང་རང་ཚོ་གི་རྒྱལ་ཁབ་འདི་ང་རང་ཚོ་གི་བདག་ཏུ་བཟུང་ཐུབ་ཡོད་མ་རེད། རེད་བ། བདག་ཏུ་བཟུང་ཐུབ་མེད་དུས་ཙ་ནས་ང་ཚོ་གི་ལོ་རྒྱུས་ཀྱི་སྒང་ལ་དཔྱད་པ་ཆ་ཚང་ཅིག་ང་ཚོས་བྱེད་ཐུབ་ཀྱི་མ་རེད། དང་པོ་འདི་རེད། འདི་ཤེས་དགོས་ཀྱི་ཡོད་རེད། ར། ལོ་རྒྱུས་ཀྱི་གནད་དོན་དེ་ཚོའི་རིགས་དེ་ཚོ་ང་ཚོ་ལག་པ་འཆང་བ་ལས་ལག་པ་མ་འཆང་ན་ཡག་ག་ཡོད་རེད། ཁ་ཅིག་གིས་ཡོད་རེད་ཟེར་གྱི་རེད། ཁ་ཅིག་གིས་ཡོད་མ་རེད་ཟེར་གྱི་རེད། སུ་གཅིག་གིས་བཤད་ཐུབ་ཀྱི་མ་རེད། བརྟག་དཔྱད་བརྒྱུད་རིམ་མང་པོ་བྱེད་དགོས་ཀྱི་ཡོད་རེད་འདི། ང་རང་ལྟ་བུ་ཟེར་ན། ཡོད་རེད་ཟེར་ནས་ཁས་ལེན་གྱི་ཡོད། ཡོད་མ་རེད་ཟེར་ནས་ཁས་ལེན་གྱི་ཡོད། གང་ལྟར་གཡུ་ཐོག་ཡོན་ཏན་མགོན་པོ་བྱུང་ཡོད་རེད། ཁ་ཅིག་གིས་གཅིག་བྱུང་ཡོད་རེད། ཁ་ཅིག་གཉིས་བྱུང་ཡོད་རེད་གསུངས་བསྡད་ཀྱི་ཡོད་རེད། རེད་པ། གཉིས་བྱུང་ནས་བྱུང་བ་རེད། གཅིག་བྱུང་ནས་བྱུང་བ་རེད། གང་ལྟར་ང་ཚོ་བྱུང་བ་ཅིག་ལ་ངོས་འཛིན་བྱས་ནས་སོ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 ་གི་བསམ་བློ་ཞིག་བཏང་ནས་འགྲོ་ཤེས་ན་ཡག་པོ་ཡོད་རེད། མ་བྱས་པ་བྱས། སོ་སོ་ལ་བསྡད་ད་ལྟ་སོ་སོའི་རྒྱལ་ཁབ་དེ་བདག་པོ་རྒྱག་ཐུབ་པ་མ་འོངས་ཀྱི་ནང་ལོགས་ཀྱི་ལོ་རྒྱུས་ཀྱི་སྒང་ལ་ཕར་རྩོད་ཚུར་རྩོད་བྱས་ནས་ཆོ་མི་འདུག་ཨ། ཆོ་འདུག་ཨེ། ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། ད་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ང་རང་ཚོ་ཨ་ནི་འབུམ་བཞི་དང་གསོ་བ་རིག་པ་བྱུང་ཡོད་རེད་པ། གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་ཀྱི་རྗེས་འབྲང་པ་བརྒྱུད་ནས་ཨ་ནི་འབུམ་བཞི་བྱུང་རེད། ང་རང་ཚོ་ད་ཅིག་གཡུ་ཐོག་ཡོན་ཏན་མགོན་པོ་བརྒྱུད་ནས་ཨ་ནི་གསོ་བ་རིག་པ་བྱུང་རེད་བཤད་དགོས་ཡོད་རེད་པ། དེ་གཉིས་ཀ་ང་རང་ཚོ་ཁ་བ་གངས་ཅན་གྱི་རིག་གཞུང་རེད། མ་རེད་སུ་གཅིག་གིས་ལབ་ཐུབ་མ་རེད། རེད། ད་འདི་སུ་སྔོན་ལ་བྱུང་རེད་པས། སུ་ཡང་དག་པ་རེད་པས། སུ་ཡང་དག་པ་མ་རེད་པས། ང་ཚོ་རྩོད་ནས་ག་རེ་རག་གི་རེད། ང་ཚོ་དང་པོ་འདི་ལ་ད། གཡུ་ཐོག་གཉིས་བྱུང་རེད་དང་གཅིག་བྱུང་རེད་ལབ་ནས་ང་ཚོ་ལ་ག་རེ་རག་གི་རེད་པས། ང་ཚོ་བོད་པ་ལབ་མཁན་འདི་ཁྱད་མཚར་པོ་ཞེ་པོ་འདུག་དངོས་གནས། ནང་ལོགས་ཀྱི་རྙོག་དྲ་ཚང་མ་ཕྱི་ལོགས་ལ་བཏོན་བཞག་གི་འདུག་ཨ་ནི་འདི་ལ་མི། རྒྱ་མི་གིས་ལག་པ་བཟུང་ནས་དཀྲུག་གི་འདུག་སྤྱི་ཚོགས་ལ། འོ་དེ་རེད། གཡུང་དྲུང་བོན། བོན་ལ། བོན་གྱི་སྟོན་པ་གཤེན་རབ་ལ་དད་པ་ཡོད་མཁན་ཚོ་གིས་ཁོ་རང་ཚོ་བོན་ཆོས་གནང་། ཨ་ནི་བོད་ཀྱི་རིག་གཞུང་སྲུང་སྐྱོབ་གནང་། ཁོ་རང་ཚོ་དང་རྗེས་སུ་འཇུག་པའི་དེང་སྐྱེས་ལ་ཁོ་རང་ཚོ་གི་བོན་ཆོས་ཀྱི་ཐོག་ནས་ཨ་ནི་བདེ་བ་ཅིག་སྤྲད་པ་ཡིན་ནའི་འགྲིག་གི་ཡོད་རེད། ད་ག་ནང་བཞིན་བོན་འབུམ་བཞི། འབུམ་བཞི་བརྒྱུད་ནས་ཨ་ནི་ཅིག་འགྲོ་བ་ནད་པ་ལ་ཅིག་ཕན་ནས་སྤྱི་ཚོགས་ཅིག་ལ་ཕན་པ་ཡིན་ནའི་འགྲིག་གི་ཡོད་རེད། གསོ་བ་རིག་པ་ལ་རྗེས་སུ་འབྲང་མཁན་ཚོ་གིས་གསོ་བ་རིག་པའི་སྨན་བཅོས་བྱས་ནས་འཛམ་བུ་གླིང་ལ་ཕན། བོད་ཀྱི་གསོ་བ་རིག་པའི་བསྟན་པ་ལ་ཕན། བོད་ཀྱི་སྤྱི་པ་ལ་ཕན། སྤྱི་ཚོགས་ཀྱི་ཁོར་ཡུག་ལ་ཕན་ན་འགྲིག་གི་ཡོད་རེད། ག་རེ་ཁྱད་པར་ཡོད་རེད། གཡུ་ཐོག་བྱུང་ནའི་རེད། གཡུ་ཐོག་མ་བྱུང་ནའི་རེད། ཁྱད་པར་ག་རེ་ཡོད་རེད་འདི། ང་ཚོ་སྤྱི་ཚོགས་ལ་དཀའ་ངལ་ཆེ་ཤོས་འདི་རེད། ནང་ལོགས་ཀྱི་རྙོག་དྲ། ཐག་བཅད་ཡག་མི་མགྱོགས། ཐག་ཆོད་ཡག་མི་མགྱོགས་ཀྱི་རྙོག་དྲ་དེ་ཚོ་ང་ཚོའི་འདུག་སེ་བཏོན་ནས་བཙིར་ཡོང་གི་འདུག་བཏོན་ཡོང་གི་འདུག་ད་འདི་སུ་ལ་དགོས་ཀྱི་ཡོད་རེད། རྒྱ་མི་ལ་དགོས་ཀྱི་ཡོད་རེད། འོ་འདི་རེད། རེད་བ། གཞན་དག་གང་སུ་ཅི་ལ་ཕན་ཐོགས་མ་རེད། འདི་གི་གཡུ་ཐོག་ཡོན་ཏན་མགོན་པོ་གཉིས་བྱུང་ནི་ང་ཚོ་ཡག་རུ་འགྲོ་ཡ་ཡོད་མ་རེད། གཡུ་ཐོག་ཡོན་ཏན་མགོན་པོ་གཅིག་བྱུང་ནི་ང་ཚོ་སྡུག་རུ་འགྲོ་ཡ་ཡོད་མ་རེད། ཡག་རུ་འགྲོ་ཡ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། འོ་འདི་རེད། དེ་འདྲ་སོང་ཙང་། ལོ་རྒྱུས་ཀྱི་འདས་པའི་ལོ་རྒྱུས་ཀྱི་གནད་དོན་དེ་ཚོའི་སྒང་ལ་ངས་ཞེ་པོ་ཞེ་པོ་ཅིག་འདི་བྱེད་ཀྱི་མེད། གང་ཟེར་ན་འདས་པའི་ལོ་རྒྱུས་ལ་ད་ལྟ་ཡིན་ནའི་ང་ཚོ་ལོ་རྒྱུས་སྒང་ལ་བྲིས་མཁན་ལ་ག་ཚོད་ཡོང་གི་འདུག་ཨ་ནི་དཔེ་དེ་ཞེ་པོ་ཅིག་གི་མཁས་པ་ཡིན་ཟེར་མཁན་དེ་མང་པོ་བཤད་བསྡད་ཀྱི་འདུག་མེད་པ་དངོས་སུ་མཐོང་ཆོས་རེད་པ། དེ་ཚོ་ང་ཚོ་གི་འུར་ཚ་དྲགས་ཤག་བསམ་གྱི་ཡོད་རེད་ངས་ཀྱི། རེད་པ། དཔེར་ན་ང་ཚོ་སོ་སོ་གི་སྨན་སྒང་ལ་ཆ་བཞག་ན། ང་ཚོ་གི་གྲུབ་ཐོབ་རེ་འགའ་རེད། ཟླ་ཤེལ་37་རེ་གཅིག་གིས་ནད་རིགས་404་སེལ་ཐུབ་ཀྱི་ཡོད་ཟེར་ལབ་ཡོད་རེད། ནད་རིགས་404་སེལ་ཐུབ་ཀྱི་ཡོད་ན་ཨ་ནི་སྨན་གཞན་དག་བཏོན་དགོས་ཡ་མི་འདུག་ཨ་ནི། ཁོ་རང་གཅིག་པུ་བཟོས་བཞག་འགྲིག་གི་འདུག་རྙོག་དྲ་མང་འགྲོ་རེད་འདུག་ཨ་ནི། དེ་རེད་དེ། ང་ཚོ་གི་སྒྲོ་བཏགས་བྱེད་ཡ་མང་དྲགས་ནས་སྒྲོ་བཏགས། མེད་པ་ལ་ཡོད་ཟེར་ཡ་ཡོད་རེད་པ། ང་ཚོ་སྤྱི་ཚོགས་རྩོམ་དེ་ཚོ་ལྟ་དང་ང་ཚོ་གི་སྔོན་མ་གི་བླ་མ་སྐྱེས་ཆེན་དང་མ་དང་ཅིག་བོད་པ་གི་མཁས་པ་ཡིན་ཟེར་མཁན་དང་དེ་ཚོ་གི་ལོ་རྒྱུས་སྒང་ལྟ་དང་། མེད་པ་གང་བཏང་པ་ཅིག་ཁོ་ལ་སྒྲོ་བཏགས་ཤུགས་ཆེ་བཟོས་བཞག་ནས། འོ་དེ་ཚོ་ང་ཚོ་གི་ནོར་འཁྲུལ་རེད། གང་ཡོད་པ་དེ་བྲིས་ཡག་རེད། དེ་ནི་འགན་རེད། དེ་རེད། དེ་འདྲ་སོང་ཙང་། གཡུ་ཐོག་ཡོན་ཏན་མགོན་པོ་གཉིས་བྱུང་ནའི་རེད། གསུམ་བྱུང་ནའི་རེད། 10་བྱུང་ནའི་རེད། གཅིག་བྱུང་མེད་ནའི་རེད། གང་ལྟར་ཡང་ང་ཚོས་དེ་ཚོ་ཐག་བཅད་ནས་གཅོད་ཐུབ་ཀྱི་མ་རེད་སུ་གཅིག་གིས། དེ་ལས་སོ་སོ་གཞུང་འདི་སློབ་སྦྱོང་ཡག་པོ་བྱས། གཡུ་ཐོག་ཡོན་ཏན་མགོན་པོ་བྱུང་ཡོད་ན་ནི་ང་ཚོ་ཁོང་གིས་གསུངས་བཞག་པའི་གཞུང་འདི་ཡག་པོ་སྦྱངས་ནས་ཁོང་ཐུགས་དགྱེས་པ་ཞིག་བཟོས། བྱུང་མེད་པ་ཡིན་ནའི། ཨ་ནི་སོ་སོ་གཞུང་འདི་ཡག་པོ་སྦྱངས་ནས་གཡུ་ཐོག་ཡོན་ཏན་མགོན་པོ་ཅིག་ཐོན་བཞག་ན་འགྲིག་གི་རེད་མ་འོངས་པ་ལ། འོ་དེ་འདྲ་རེད། དེ་འདྲ་སོང་ཙང་ངེད་ཀྱིས་དེ་རིང་རྣམ་པ་ཚོ། གནད་དོན་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་རིག་གཞུང་གི་སྒང་ལ་ཨ་ནི་ཅིག་རྩོད་དེ་ངའི་རིགས་ཅིག་འདུག་ད་ལྟ་ང་ཚོ་གི་དཔའ་བོ། ད་ནི་ཉེ་ཆར་རང་ད་དངོས་གནས་ཕངས་པོ་ཞེ་པོ་རེད། དངོས་གནས་ཕངས་པོ་རེད། བློ་དགའ་རང་བཙན་ལགས་ཁོ་རང་ལྟ་བུ་ཆ་བཞག་པ་ཡིན་ན་དངོས་གནས་ཕངས་པོ་རེད། རེད་བ། དེ་འདྲའི་གི་དཔའ་བོ་ཅིག་ད་ཅིག་མེད་པ་ཆགས་དུས་ཙ་ནས་དངོས་གནས་ཕངས་ཀྱི་འདུག་ཁོ་རང་གིས་གསུངས་འདུག་ང་ཚོ་ནང་ཁུལ་ལ་མ་རྩོད་རོགས་བྱེད། ངས་ཀྱི་ཁོང་གི་སྐད་ཆ་འདི་ཞེ་པོ་ཅིག་གནད་འགག་ཆེན་པོ་གཏོང་གི་འདུག་ད། དེ་གིས་ག་རེ་སྟོན་གྱི་ཡོད་རེད་པས། ནང་ཁུལ་ང་རང་ཚོ་ནང་ཁུལ་ནས་རྩོད་ཡག་འདི་ད་དཔའ་བོ་དེ་གིས་མཐོང་གི་ཡོད་རེད། ཕྱོགས་གཅིག་གིས་བརྩི་གི་ཡོད་མ་རེད། ད་ཕྱོགས་གཉིས་ཀ་ལ་ནོར་འཁྲུལ་ཡོད་པ་དེ་ནས་མཐོང་གི་ཡོད་རེད། འདི་ཤེས་དགོས་རེད། དཔེར་ན་ཆོལ་ཁ་གསུམ་ནང་ལོགས་ནས་ཆོལ་ཁ་གསུམ་ཀའི་ནང་ལོགས་ནོར་འཁྲུལ་ཡོད་རེད། ཆོལ་ཁ་གཅིག་ལ་ནོར་འཁྲུལ་ཡོད་པ་དེ་འདྲ་མ་རེད། ལྟ་གྲུབ་ཀྱི་སྒང་ནས་བཤད་ན་རང་བཙན་དང་དབུ་མ་སྒང་ནས་བཤད་པ་ཡིན་ན་རང་བཙན་དང་དབུ་མ་གཉིས་ཀ་གི་བྱེད་མཁན་ཚོ་གི་ནོར་གྱི་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་མི་རེ་ཟུང་གཅིག་གིས་ནོར་ཡོང་དུས་ད་ནི་ཨ་ནི་ང་ཚོ་སྤྱི་ཚོགས་ཁོ་རང་འཁྲུག་བསྡད་ཀྱི་ཡོད་རེད་པ། འདི་རེད། དེ་འདྲ་སོང་ཙང་ང་རང་ཚོ་གི་འདས་པའི་ལོ་རྒྱུས་ཨ་ནི་ཅིག་དྲི་མ་ཡོང་མཁན་མང་པོ་ཡོད་རེད། དེ་ཚོ་ང་ཚོ་ལག་པ་འཆང་ནས་ཕན་ཐོགས་ཡ་ཡོད་མ་རེད། དེ་ལས་ད་ལྟ་ཡོད་པ། སློབ་དཔོན་ཐོན་མིས་གནང་བཞག་པའི་དབྱངས་གསལ་34འི་སྒྲ་གདངས་འདི་བདག་པོ་ཡག་པོ་ཞིག་བརྒྱབ། ང་རང་ཚོ་གི་སྐད་ཆ་དེ་བོད་སྐད་གཙང་མ་ཅིག་བཤད། ང་ཚོ་ལས་འགུལ་འགྲོ་གི་ཡིན་ཟེར་མཁན་དེ་ཚོས་སྐད་ར་མ་ལུག་ཞིག་བརྒྱབ་ཡོང་དུས་ད་ནི། དེ་ནི་ང་ཚོའི་དཔའ་བོ། ད་ལྟ་རང་བཙན་བློ་དགའ་ལྟ་བུ་གིས་བློས་གཏོང་བྱས་པ་དེ་ཚོ་ཕངས་པོ་རེད། ང་ཚོ་རང་བཙན་བློ་དགའ་གི་རྗེས་དྲན་ལ་ཡོང་བསྡད་ཀྱི་ཡིན་ཟེར་མཁན་མང་པོ་ཞེ་པོ་ཅིག་གིས་སྐད་ཆ་བཤད་ཡོང་དུས་ད་ནི་སྐད་ར་མ་ལུག་བརྒྱབ་བསྡད་ཀྱི་འདུག་ག་འདྲས་གསུང་གི་རེད་དེ་འདི། ག་འདྲས་རྗེས་དྲན་བྱེད་ཀྱི་རེད། ཁོ་རང་གི་ང་ཚོའི་བཤད་མཁན་དེ་ཚོའི་འཁྲིས་ལ་བློ་དགའ་གི་ཨ་ནི་ཅིག་རྣམ་ཤེས་འཁོར་ཡོང་དུས་དངོས་གནས་མིག་ཆུ་ཤོར་གྱི་རེད། ཨ་ཧ། མི་དེ་ཚོ་ལ་མི་འདུག་བསམ་གྱི་རེད། ཡང་མིན་ན་ཨིན་ཇི་གཙང་མ་གཙང་རྐྱང་རྒྱག་དགོས་རེད། ཡང་མིན་ན་བོད་སྐད་གཙང་མ་གཙང་རྐྱང་རྒྱག་དགོས་རེད། ཡང་མིན་ན་ནེ་པ་ལི་གཙང་མ་གཙང་རྐྱང་རྒྱག་དགོས་རེད། ཡང་མིན་ན་རྒྱ་སྐད་གཙང་མ་གཙང་རྐྱང་རྒྱག་དགོས་རེད། ཡང་མིན་ན་ཧིན་དི་གཙང་མ་གཙང་རྐྱང་རྒྱག་དགོས་རེད། དེ་འདྲས་རྒྱག་འགྲོ་དགོས་རེད་མ་གཏོགས། སྐད་ར་མ་ལུག་ཞིག་རྒྱག་ནས་ག་རེ་བྱེད་དགོས་རེད། འོ་འདི་རེད་པ། དེ་འདྲ་སོང་ཙང་རྒྱ་མི་གིས་ད་ལྟ་ང་ཚོ་གི་ཨ་ནི་རིག་གཞུང་བསྣུབ་ཡག་གི་ཨ་ནི་ཅིག་ཁྲིམས་ཡིག་དེ་གཏན་འབེབས་བྱས་ནས་ཨ་ནི་ད་རང་བཙན་བློ་དགའ་སྐུ་ལུས་མེ་སྲེག་བྱས་རེད་པ། ད་དེ་ཚོ་ང་ཚོ་ལ་ཕངས་པོ་ཞེ་པོ་ཅིག་རེད། རང་བཙན་ལྟ་གྲུབ་པ་ཚོ་ལ་དངོས་གནས་ཕངས་པོ་རེད། ད་དེ་འདྲས་སི་སྐུ་ལུས་མེ་སྲེག་མ་གནང་བ་བྱས་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་རང་བཙན་གྱི་སྒང་ནས་ནང་ཁུལ་རྩོད་ཡག་མི་འདུག་ད་ང་ཚོ་རྩོད་ན་འགྲིག་གི་མི་འདུག་ཟེར། ཨ་ནི་རང་བཙན་གྱི་སྒང་ནས་གཞོན་སྐྱེས་མང་པོ་ཅིག་ལ་རང་བཙན་གྱི་སེམས་ཤུགས་སྤེལ་ནས་ལས་འགུལ་སྤེལ་ཐུབ་ན། འདི་གིས་ང་རང་ཚོ་སྤྱི་ཚོགས་ཕྱི་ནང་ཚང་མར་ཕན་ཡོང་གི་རེད། རེད་པ། ད་ད་ལྟ་བློ་དགའ་ལགས་ཀྱིས་ཨ་ནི་སྐུ་ལུས་ཕུལ་བ་དེ་གནས་སྐབས་རིང་ད་ཞེ་པོ་ཅིག་འདི་བྱས་འགྲོ་གི་རེད། ཡིན་ནའི་འདི་གིས་ང་ཚོ་ལ་ཕུགས་རྒྱང་ལ་ང་ཚོ་གི་མི་གཅིག་གྱོང་རག་རེད། དེ་ཡང་དངོས་གནས་ཀྱི་ལྷག་བསམ་རྣམ་དག་ཡོད་མཁན་ཅིག་རེད་པ། འོ་འདི་འདྲ་རེད། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་རྒྱུས་ཀྱི་གནད་དོན་མང་པོ་ཅིག་ང་ཚོ་རྩོད་རྒྱུ་ཡོད་མ་རེད། སོ་སོ་ལོ་རྒྱུས་ག་རེ་ཡིན་ནའི་ཁོ་རང་འགྲོ་ལ་བཅུག་གང་ཡོད་མ་རེད། ང་ཚོ་ལ་ད་ལོ་རྒྱུས་རྩོད་པ་ལ་ང་ཚོ་སོ་སོའི་ས་ཐོག་ལ་དགོས་ཀྱི་ཡོད། ས་ཐོག་ལ་ཡོད་པ་ནི་ང་ཚོ་ལོ་རྒྱུས་རྩོད་ཨ་ནི་ས་ཞིབ་དེ་ཚོ་ལ་ཨ་ནི་ཅིག་བརྟག་དཔྱད་བྱས་ནས་ཨ་ནི་ང་ཚོ་བཙལ་ཐུབ་ཀྱི་རེད་མ་གཏོགས་གཞན་ལོ་རྒྱུས་བྱུང་རེད་བྱུང་མ་རེད་ཟེར་ཡ་དེ་ཚོ་ཚང་མ་ནོར་འཁྲུལ་རེད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། རེད་བ། འོ་དེ་འདྲ་རེད། ཐུགས་རྗེ་གནང་། བཀའ་དྲིན་ཆེ་སྨན་པ་ལགས། འོ་དེ་འདྲ་རེད། ཨ་ནི་རྣམ་པ་ཚོ་ད། I hate trekking in the month, drink snow water. At lemon that day I had loose motion. That day I had loose motion and light fever. Then I took precious Mangjor medicine and got relief. What is advice and opinion? Thank you in your advice. Okay. ད་དྲ་གྲོགས་སྤྱི་ཁང་དགེ་འདུན་ཆོས་འཕེལ་ལགས་ཀྱིས་འདི་ཨིན་ཇིའི་སྒང་ནས་བྲིས་འདུག Trek in mountain, drink snow waters, mountain lemon that day. ཁྱེད་རང་གིས་ད་གངས་ཆུ་དང་ཨ་ནི་ལིམ་བུ་དང་དེ་འདྲ་ཞིག་བཏུང་ཡིན། ཨ་ནི་གྲོད་ཁོག་བཤལ་སོང་འདི་བྱས་ཟེར་གྱི་འདུག་ཚ་བ་དེ་ཚོ་ཕར་ཟེར་གྱི་འདུག་འོ་དེ་ཕུཌ་པོའི་ཛན་ཆགས་ཤག་ཕུཌ་པོའི་ཛན་རང་རེད་ད། འོ་དེ་ཨ་ནི་ཁྱེད་རང་གི་མང་སྦྱོར་ཟས་ཡིན་ཟེར་གྱི་འདུག་ད་ག་རང་རེད། ད་ཁྱེད་རང་ཚོ་ད་ངས་མང་པོ་ལབ་ཡིན་ནའི་ཁྱེད་རང་ཚོ་མང་པོ་ཅིག་ཉན་གྱི་མི་འདུག་ཁྱེད་རང་ཚོ་ཕུཌ་པོའི་ཛན་ བཤལ་སྐྱུག་ཚ་བ་འཕར། ཡང་མིན་ན་ཁ་ཅིག་སྐྱུག་གི་རེད། ཡང་ཁ་ཅིག་ནི་བཤལ་གི་རེད། ཁ་ཅིག་ལ་བཤལ་སྐྱུག་གཉིས་ཀ་མཉམ་དུ་ཚ་བ་སླེབས་རེད། ཁ་ཅིག་ལ་ཚ་བ་སླེབས་ཀྱི་མ་རེད། དེ་འདྲའི་སྐབས་ལ་དཀའ་ངལ་ག་རེ་འཕྲད་པ་ནས་རིན་ཆེན་མང་སྦྱོར་ཟ་བ་རེད། མང་སྦྱོར་ལས་ཡག་ག་ཡོད་མ་རེད། འོ་དེ་རེད། ཉི་མ་གསུམ་བར་ལ་རེ་རེ་ཟ་བཞག་ན་འགྲིག་རེད། འདིའི་རིང་ལ་ཨ་ནི་ཤིང་ཏོག་དང་ཅིག་དེ་འདྲའི་རིགས་ཤ་རིགས་དེ་ཚོ་ཟ་མ་དགོས་ན་ཡག་པོ་ཡོད་རེད། འོ་དེ་འདྲའི་རེད། ཨ་ནི་ཆུ་མང་ཙམ་བཏུང་དགོས་རེད། འོ་ད་ག་རང་གི་འགྲིག་རེད། རེད་པ། འོ་དེ་འདྲའི་སྐབས་ལ་རྒྱ་སྨན་དེ་འདྲ་ཟ་རྒྱུ་ཡོད་མ་རེད། རྒྱ་སྨན་ཟས་སོང་ན་ན་ཚ་དེ་མགོ་བོ་ནེམ་བཞག་གི་རེད། མང་སྦྱོར་ཟས་སོང་ན་ན་ཚ་འདི་ཨ་ནི་ཅིག་ཆ་ཚང་ཅིག་ཕར་གཙང་མ་མར་ཕབ་ཡོང་གི་རེད། ཨ་ནི་གཟུགས་པོའི་ནང་ལོགས་ལ་ཨེ་ནར་ཇི་ཨིན་བེ་ལེན་སི་ཆགས་རྒྱུ་ཡོད་པ་འདི་ཚང་མ་ཁོས་བཟོས་འགྲོ་གི་རེད། འོ་འདི་ཡོད་དུག་འདི་གྱད་ཚང་མ་མང་སྦྱོར་གྱིས་མར་འཐེན་གྱི་རེད། བཙོག་པ་ནང་ལ་མར་བཏང་ཡོང་གི་རེད། འོ་འདི་ང་ཚོ་བོད་སྨན་ལ་ཁྱད་ཆོས་འདི་ཡོད་རེད། འོ་འདི་འདྲ་རེད། ཁྱེད་རང་གིས་ཡག་པོ་དཔེ་བྱས་ཤག་འོ་ད་ག་རང་རེད། ཨ་ནི་ཕར་ཚུར་འགྲོ་དུས་ཙ་ནས་ཁྱེད་རང་ཚོ་རིན་ཆེན་མང་སྦྱོར་ཡིན་གཅིག་མིན་གཅིག་ཁུག་གི་རེད། རེད་བ། བློ་གྲོས་བྱང་ཆུབ་ས། ཨེམ་ཆི་སྟག་ར་མཆོག་ནི་སུ་གུས་པར་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་ས། དུས་རྟག་ཏུ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་གི་ཡིན་ས། གསོ་རིག་བསྟན་པའི་སྣང་བ་སྤེལ་མཛད་ཅིང་། སྙིང་རྗེས་ནད་པའི་སྡུག་བསྔལ་ཞི་བར་མཛད། ཨེམ་ཆི་སྟག་ར་བློ་གྲོས་ཡོན་ཏན་ལྡན། ཁྱེད་ལ་སྙིང་ནས་བཀའ་དྲིན་བླ་མེད་ཆེ་ས། འོ་ནི་བློ་གྲོས་བྱང་ཆུབ་ལགས་ཐུགས་རྗེ་ཆེ། ཁྱེད་རང་གིས་དེ་ནས་མ་ང་ལ་བསྟོད་པ་ཞིག་བྲིས་ཤག་དཔེ་དགའ་པོ་བྱུང་། ཨ་ནི་འདི་འདྲས་ང་ཚོ་བྲིས་པ་ཡིན་ན་མང་པོ་ཅིག་ལ་བོད་ཡིག་གི་ཁྱད་པར་འགྲོ་གི་རེད། རེད་བ། ཐུགས་རྗེ་ཆེ་ཞུ་ཡ་ཡིན། བློ་གྲོས་ལགས། ང་གཉིས་མིང་གཅིག་པ་རེད་དོ། བློ་གྲོས་བྱང་ཆུབ་ཟེར། ང་གཉིས་མིང་གཅིག་པ་རེད་ད། མཚན་ལ་ཉལ་དུས་ལག་པ་བཞི་བེར། མཐེ་བོ་ཆུང་གུག་བྱེད་ཀྱི་འདུག་དེ་ལ་ཐབས་ལམ་གང་ཡོད་ད་ས། འཕྲིན་ལས་འཕྲིན་ལས། མཚན་ལ་ཉལ་དུས་ལག་པ་བཞི་བོ་བེར། ལག་པ་བེར་གྱི་འདུག་མཚན་ལ་ཉལ་དུས་བེར་གྱི་འདུག་ཨ་ནི་མཐེ་བོ་ཆུང་ཆུང་ཅིག་བྱེད་ཀྱི་འདུག་ཟེར་གྱི་འདུག་ཨ། ད་འདི་ལ་ག་རེ་བྱེད་དགོས་ཟེར་ན་ཁྱེད་རང་ཏོག་ཙམ་ཡར་བཀྱག་ཏོག་ཙམ་སོ་སོ་ལངས། ཨ་ནི་སྒང་འདི་ལ་བཀྱག་བཞག་ཨ་ནི་འདིའི་སྒང་ལ་ལག་པ་ཟིན་གཟུགས་པོ་དཀྲུག་དཀྲུག་བཏང་དགོས་རེད། ཡང་སེ་དེ་འདྲས་སེ་དཀྲུག་དཀྲུག་ཡང་སེ་བཏང་དགོས་རེད། འོ་འདི་ཡང་སེ་བྱས་པ་ཡིན་ན་ཁྱེད་རང་གི་དཀའ་ངལ་དེ་སེལ་འགྲོ་གི་རེད། གཅིག་འདི་རེད། གཉིས་པ་འདི་ལ་སྐྱུར་མོ་མང་པོ་ཟ་རྒྱུ་མི་འདུག་སྐྱུར་མོ། འོ་ཨ་ནི་གསུམ་པ་འདི་ལ་སྔས་མཐོ་པོ་རྒྱབ་རྒྱུ་མི་འདུག་སྔས་མཐོ་དྲགས་མི་འདུག་བསམ་གྱི་འདུག་ཁྱེད་རང་རེད་བ། འོ་དེ་འདྲས་རེད། ཐུགས་རྗེ་ཆེ་སྨན་པ་ལགས། སྤྱིར་ཤེས་བྱ་དང་ཡང་སྒོས་བོད་ཀྱི་རིག་གནས་ལ་དོ་སྣང་བྱེད་པའི་ཁུལ་ཡིན་ས། སྨན་པ་ལགས་ཀྱི་དྲ་ལམ་འདིར་ཞུགས་པའི་ང་ཚོ་བོད་པ་ཡོངས་ཀྱིས་རང་གི་སྐད་དང་ཡི་གེ་གཉིས་ལ། བེད་སྤྱོད་གནང་དགོས་གལ་ཆེ། སྨན་པ་ལགས། སྨན་པ་ལགས་མཁྱེན་རྒྱ་ཆེ་ས། འོ་ཨ་ནི་ད་འདི་རེད། ད་དྲ་གྲོགས་བེ་ཚ་བུ་ལགས་ཀྱིས། བེ་ཚ་བུ་ལགས་ཀྱིས་ད་ལྟ་འདི་སྤྱི་བཏང་གི་ད་གཡུ་ཐོག་གི་གསར་རྙིང་གཉིས་བྱུང་མ་བྱུང་གི་སྐོར་ལ་སྤྱིའི་ཤེས་བྱའི་སྐོར་ལ་ཡིན་གསུངས་བསྡད་ཀྱི་འདུག་ད་དེ་ཚོ་ང་ཚོ་སྤྱིའི་ཤེས་བྱ་དགོས་ཡ་ཡོད་མ་རེད། རེད་བ། གཡུ་ཐོག་གཉིས་བྱུང་བ་རེད་ཟེར་ཁྱེད་རང་ཁས་ལེན་བཞག་ན་འགྲིག་གོ། ད་འདི་རེད། ད་ལྟ་ང་ཚོ་ལོ་རྒྱུས་སྒང་ལ་གཉིས་ཀ་གསར་པ་དང་རྙིང་པ་ཡོད་རེད་བ། འོ་ད་ག་རང་བཞག་བཞག་ན་འགྲིག་གི་རེད། སྤྱིའི་ཤེས་བྱ་འདི། འོ། འདི་ནས་ཕར་སྤྲོས་ནས་ང་ཚོ་ཡོད་རེད་ཡོད་མ་རེད་ལབ་ནི་བག་ཆགས་གསར་པ་ཁྱོན་ནས་བཞག་ཡོད་མ་རེད། འདི་འདྲའི་གི་ང་ཚོ་རྩོད་གཞི་ཅན་གྱི་རིགས་ལ་ང་ཚོ་གི་ལག་པ་མ་འཆང་ན་ཡག་ག་ཡོད་རེད། འོ་དེ་ཅིག་བྱུང་དུས་བྱུང་ཟེར་བ། ཨ་ནི་ང་རང་ཚོ་ངེས་པར་དུ་ཨ་ནི་ཅིག་བོད་ཡིག་དེ་བེད་སྤྱོད་མང་པོ་བྱེད་དགོས་ཡ་དེ་ཅིག་གལ་ཆེན་པོ་རེད། བོད་ཡིག་བེད་སྤྱོད་ནང་བྱེད་པའི་ནང་ལོགས་ནས་ཨ་ནི་ཁ་ཅིག་གི་དག་ཆ་གཅིག་གཉིས་ནོར་སོང་ན་ཞེ་པོ་ཅིག་ཅིག་བྱེད་བསྡད་འདུག་དེའི་རིགས་རྩ་བ་ནས་བྱེད་རྒྱུ་མི་འདུག་དག་ཆ་ནོར་སོང་ན་ཨ་ནི་ཁྱེད་རང་གི་དག་ཆ་འདི་ནོར་ཤག་ཟེར་ནས་འདི་ལ་དག་ཆ་འདི་འདི་འདྲས་འདི་འདྲས་རེད་ཟེར་ལབ་དགོས་རེད་མ་གཏོགས། དག་ཆ་ནོར་སོང་ན་ཨ་ནི་ཅིག་འགྲེལ་བཤད་ལུང་པ་གང་བརྒྱབ་ནས་རེད་པ། འོ་འདི་བྱེད་རྒྱུ་ཡོད་མ་རེད། མང་པོ་ཅིག་གིས་འདི་འདྲས་བྱེད་ཀྱི་འདུག་ཨ་ནི་བོད་ཡིག་བྲིས་མཁན་ཉུང་རུ་འགྲོ། ཨོ་ད་ང་ལ་ཡང་ཅིག་ལབ་མི་ཡོང་བསམ་ནས་འོ་འདི་རྩ་བ་ནས་བྱེད་ཀྱི་མི་འདུག་ཞུ་ཡ་ཡིན་རེད་པ། ཨ་ནི་ཕྱི་རྒྱལ་ལ་བསྡད་མཁན་གྱི་སྤུ་གུ་ཚོ་ཁག་ཡོད་མ་རེད། ཁོང་ཚོ་བོད་སྐད། ང་རང་ཚོ་བོད་སྐད་ཤེས་བཞིན་དུ་ཨ་ནི་ཨིན་ཇིའི་ཚིག་བླུག་མཁན་ཞིག་འདུག་འདི་ནོར་གྱི་ཡོད་རེད། ཕ་གིར་ལ་བོད་སྐད་མ་ཤེས་པ་ལ་ཡང་ཨིན་ཇིའི་ཚིག་བླུག་མཁན་ཞིག་འདུག་དེ་ཚོ་ལ་ང་ཚོ་གིས་འདི་འཕྱ་སྨོད་བྱེད་ཡ་ཡོད་མ་རེད། ང་ཚོ་འཕྱ་སྨོད་བྱེད་སྟངས་ཤེས་དགོས་རེད། དེ་ཚོ་དཔེ་གནད་འགག་ཆེན་པོ་རེད། ད་བོད་སྐད་མ་ཤེས་པ་ལ་བོད་སྐད་རྒྱབ་ཡག་གི་འབད་བརྩོན་བྱས་ནས་འདིའི་བར་དུ་ཨིན་ཇི་བླུགས་པ་འདི་ང་ཚོ་གིས་ཁོང་ཚོ་ལ་གང་དགོས་བྱེད་ཡ་ཡོད་མ་རེད། ང་ཚོ་ལ་ཁོང་ཚོས་ད་དུང་བསླབ་དགོས་གི། བོད་སྐད་ད་ཚང་མ་ཤེས་ནས་ཡང་ཨིན་ཇི་དེ་དབྱིངས་ཡིན་མདོག་མདོག་བྱས་ནས་ར་མ་ལུག་རྒྱག་མཁན་ཞིག་འདུག་དེའི་རིགས་དེ་ལ་ང་ཚོས་ངེས་པར་དུ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་སུ་ཡིན་པ་ཡིན་ནའི་རེད་པ། འོ་དེ་འདྲས་རེད། ཚེ་རིང་ཆོས་སྒྲོན་རྫོང་དཀར་ལ་འཚམས་འདྲི་ཡོད། སྐུ་ཁམས་བཟང་། བསོད་ནམས་སྐྱིད་ལ་འཚམས་འདྲི་ཡོད། དཀོན་མཆོག་དབང་མོ་ལ་འཚམས་འདྲི་ཡོད། འོ་དེ་འདྲས་རེད་ཞུ་ཡ་ཡིན་རེད་བ། འོ་དེ་འདྲས་རེད། ཨ་ནི་ད་དེ་རིང་གི་བརྗོད་གཞི་འདི་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ལ་ཨ་ནི་བོད་སྨན་གྱི་སིང་དྲག་འགྲོ་གི་རེད། ཁྱེད་རང་ཚོ་འགྲོ་མ་འགྲོ། ང་གི་ཁ་སང་རང་དེ་ངེད་ཀྱི་ཡུ་ཊུབ་ནང་ནས་བླུགས་བཞག་ཡོད། ཨ་ནི་ངེད་ཀྱི་ངོ་དེབ་ནང་ནས་བླུགས་བཞག་ཡོད། ཁྱེད་རང་ཚོ་གཟིགས་དང་། ཟླ་བ་3་ནང་ལ་གཙང་མ་ཆགས་ཡོད་རེད། ཁ་ཅིག་ཟླ་བ་1་ནང་ལ་ཆགས་སྲིད་ཀྱི་རེད། ཁ་ཅིག་ཟླ་བ་2། ཁ་ཅིག་ཟླ་བ་3། ཁ་ཅིག་ཟླ་བ་4། ཁ་ཅིག་ཟླ་བ་6། ད་ཁ་ཅིག་ཡང་ལོ་ཡང་འགོར་སྲིད་ཀྱི་རེད། ད་འདི་སོ་སོ་སོ་གི་ཟ་སྟངས་བཏུང་སྟངས་དང་འབྲེལ་བ་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། རེད་བ། ཁོ་ཟླ་བ་3་ནང་ལ་ཚར་ཤག་ང་ཟླ་བ་3་ནང་ལ་ཆགས་ཀྱི་ཡིན་ན་འགྲིག་གི་ཡོད་མ་རེད། གཅིག་ནས་ཁྱེད་རང་གི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། གཉིས་ནས་སོ་སོའི་གཟུགས་པོའི་འབྱུང་བ་དང་འབྲེལ་བ་ཡོད་རེད། འོ་གསུམ་ནས་ཁྱེད་རང་གི་དོ་སྣང་ག་ཚོད་བྱེད་ཀྱི་ཡོད་མེད་འདི་དང་འབྲེལ་བ་ཡོད་རེད། འོ་འདི་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་ཕྱོགས་ག་པར་བཞུགས་མཁན་ཡིན་པ་ཡིན་ནའི་ཟ་ཁུ་གཅིན་སྙི་ན་ཚ་གསར་པ་ཐོན་སོང་ནས་ང་ལ་ཚུར་འབྲེལ་བ་བྱས་པ་ཡིན་ན་ང་ཚོ་གི་སྨན་བཏང་གི་ཡོད་རེད་པ། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་དེ་རིང་གི་འཕྲོད་བསྟེན་གྱི་ཉིན་མོ་དེ་འདི་ག་ཚོད་ལ་བཞག་བཞག་ན་ཡག་པོ་ཡོང་ས་རེད། ཨ་ནི་དུས་སང་ཏོག་ཙམ་ཅིག་སྔོན་ལ་བཤད་ཀྱི་ཡོད། གང་ཟེར་ན་དུས་སང་ས་དེ་མགྱོགས་པོ་ཧྲིབ་ཀྱི་འདུག་ལབ་དགོས་རེད་པས། ག་ལབ་དགོས་རེད། ཕྱི་པོ་ཧྲིབ་ཀྱི་འདུག་ལབ་དགོས་རེད། ཁྱད་མཚར་ཅིག་འདུག་འོ་འདི་སོང་ཙང་ཨ་ནི་རྣམ་པ་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་དུས་སང་ད་དབྱར་ཁ་རེད། ལྷག་པར་དུ་རྒྱ་གར་རྡ་རམ་ས་དང་སྒང་ཏོག་དང་མོན་དང་སི་ཀིམ་དང་འབྲས་ལྗོངས་དང་འབྲུག་དང་འོ་དེ་ནས་ཡང་རི་གཡས་གཡོན་ལ་ལ་དྭགས་དང་དེ་ཚོ་ལ་བཞུགས་མཁན་ཚོ་གིས་ངེས་པར་དུ་གཟབ་གཟབ་གནང་རོགས་གནང་། ལྷག་པར་དུ་རྡ་རམ་ས་ལ་བཞུགས་མཁན་ཚོ་གིས་གཟབ་གཟབ་གནང་མ་གཏོགས་ད་ལོ་རྡ་རམ་ས་ལ་ང་ཡ་གི་མ་སླེབས་གོང་ལ་ས་ཡོམ་ཞིག་བརྒྱབ་སོང་། འོ་འདི་དེ་ཆར་པ་རྒྱུན་རིང་པོ་བརྒྱབ་པ་ཡིན་ན་ཨ་ནི་ས་ཡོམ་འདི་དང་འབྲེལ་བའི་ཐོག་ནས་རི་དང་དེ་འདྲ་ལ་ཉེན་ཁ་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ཨ་ནི་ཕར་ཚུར་ཕེབས་དགོས་ཡ་མི་འདུག་ན་ཞེ་པོ་ཞེ་པོ་ཅིག་ཆར་པའི་སྐབས་ལ་མ་ཕེབས་ན་ཡག་པོ་ཡོད་རེད། མ་ན་ལི་དང་དེ་འདྲའི་འབྲེལ་བ་ཡོད་མཁན་འདུག་ར། འོ་དེ་ཚོ་ད་ལྟ་ནས་གྲ་སྒྲིག་གནང་མ་གཏོགས་ཨ་ནི་ཡང་ཁོ་གཅིག་སླེབས་ཡོང་དུས་ཆག་སྒོ་གཅིག་སླེབས་ཡོང་དུས་ད་ནས་ཨ་ནི། རི་ཉོ་བ་ལྷག་ཐག་པས་མི་བཏུམ་ཟེར་བ་ནང་བཞིན་ཆགས་ཀྱི་རེད། ད་ལྟ་ནས་སྔ་སུས་ནས་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་དེ་འདྲ་ཡིན། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་རྗེས་མ་མཇལ་ཡོང་།